དེ་ནས་ལ་ཁོ་རང་གཉིས་ལ་ནི་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་ལ་ཡང་ནི་མཇལ་དར་འབུལ་རྒྱུ་ཞུ་ཡས་ཀྱི་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡེ་ཤེས་བསྟན་ལགས་དང་ཚོགས་གཙོ་ཡ་མ་ལགས་གཉིས་ལ་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་མཛད་སྒོ་དངོས་སུ་དབུ་འཛུགས་ཞུ་ཡས་དེ་ལ་ངེད་ཀྱི་ང་ཚོ་ཚོགས་པའི་གི་ཚོགས་གཙོ་ཡ་མ་ལགས་ལ་ནི་བཀྲ་ཤིས་བདེ་ལེགས་དང་ནི་དེ་ལ་དགའ་བསུའི་གི་འཚམས་འདྲི་གསུང་བཤད་གནང་བ་ཞུ་ཞུ་ཡིན། ཡ་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས། དབུ་འཛུགས་མ་ཞུ་གོང་ལ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གུ་རུ་རིན་པོ་ཆེ་ལ་གུས་ཞབས་སྙིང་དུ་ཕུལ་བའི་ཐོག་ནས། དགེ་འདུན་རྣམ་པ། དགེ་བཤེས་ལགས་གཙོ་བོ་བྱས་པའི་མི་མང་རྣམ་པ་ཆེ་ཆུང་ཆུ་མེད་པའི་འཚམས་འདྲི་ལ། དེ་རིང་འདིར་མི་མང་ལ་ཕེབས་པའི་བཀྲ་ཤིས་བདེ་ལེགས་གུས་མོས་ཞུ་ཡིན། དེ་རིང་ང་ཚོ་དུས་ཆེན་ཁ་བ་ཆེ་དེ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དགོས་དེ་དགོས་ཆེད་དེ་མི་མང་རྣམ་པ་གང་མང་པོ་ཞིག་དེ་ལ་ཆིབས་བསྒྱུར་གནང་བཞག་ཨ་ནི་ཚོགས་པའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡིན། ག་རེ་ཟེར་ན་ང་རང་ཚོ་འདི་དགོས་དེ་སྐྱབས་མགོན་རིན་པོ་ཆེ་ལོ་གང་ཚ་ལ་ང་ཚོ་དེ་དགོས་དེ་གི་ད་གསོལ་འདེབས་ཞུ་དགོས་ཡོད་རེད། ང་རང་ཚོ་གཞུང་ཨ་མེ་རི་ཀའི་གི་ཁ་ཚོ་ཚོགས་ཆེན་ཐོག་ལ་ཞུས་ནང་བཞིན། ཨ་ནི་ང་ཚོ་དེ་མ་ད་ལྟ་ཇུ་ལའི་དངོས་གཞི་དེ་ཕྱི་ཟླ་7པའི་གི་ཏ་རིག་6བྱས་2026བར་དུ། ཨ་ནི་ཕྱི་ཟླ་7པའི་ཏ་རིག་6ཉིན་འདི་བར་དུ་ལོ་གང་ཚ་བྱས་ནས་ང་ཚོ་བྱམས་བརྩེ་གི་ལོ་ཟེར་དེ་ནས་ད་ལྟ་ང་ཚོ་འཆར་གཞི་འདི་བཀོད་ནང་བཞིན་བྱས་ནས་དེ་ང་རང་ཚོ་བ་སོ་ཚོང་པའི་གི་ད་ལྟ་འདི་ལ་ད་ལྟ་བྱམས་བརྩེ་གི་ཐོག་ནས་གྲ་སྒྲིག་དེ་ནས་མང་པོ་ཞིག་གནང་ཡས་ཞུ་ཡས་ཡིན། དེ་དང་ཆབས་ཅིག་ཨ་ནི་ད་ལྟ་ང་ཚོ་དགོན་སྡེ་གི་དམིགས་བསལ་གི་ད་ལྟ་ང་ཚོ་ང་རང་ཚོ་ཚོགས་མི། Sorry. ང་རང་ཚོ་ཚོགས་མི་དགུ་བྱས། དེ་ཁག་ལ་ང་ཚོ་བཀའ་ཆོས་སྐོར་ལ་ཡིན་ན་ཁོང་ཚོ་གསུམ་བྱས། ཨ་ནི་དགོན་སྡེ་གི་དམིགས་བསལ་ད་ལྟ་ང་ཚོ་མི་བཞི་ཞིག་དེ་རེ་རེ་སྐུལ་ཞུས་ཡོད་རེད། དེ་བྱས་དེ་ག་ས་ད་ལྟ་ནི་ངས་དོ་པོ་མཛད་སྒོ་དེ་མ་ཚུགས་སྐུལ་ལ་ང་ཚོ་མཛད་སྒོ་དེ་ག་འདྲས་ཡིན་ཟེར་དེ་ནས་མ་དེ་སྙན་སྒྲོན་ཞུ་གི་ཡིན། ཨ་ནི་དེ་ཨ་ནི་རྣམ་པ་ཚོ་དེ་རིང་གི་སྐུ་པར་དེ་ཚོ་ག་འདྲས་འདུག་ཞུ་ཡ་ཡིན། ཤཱཀྱ་རིན་པོ་ཆེ་ཕྱག་ལས་ག་ལེ་ཡག་པོ་གནང་འདུག་དེ་གི་མཛད་འཕྲོ་ག་འདྲས་བྱུང་ཤག་ཞུ་ཡ་ཡིན། དེ་བྱས་ཨ་ནི་དེ་ག་ལ་ད་ལྟ་ང་རང་ད་ང་ཚོ་ཚོགས་མི་གི་འགོ་ཅིག་ཚུགས་ནས་ད་ལྟ་དེ་ཌི་སི་གི་ཚོགས་འདུ་འགྲོ་ད་ག་དེ་ཁ་མ་འགྲེལ་བཤད་ཅིག་རྒྱག་ཡི། དེ་ཡིན་ན་དེ་ད་ལྟ་དེ་ང་ཚོ་བློ་ཁོག་ཅིག་བཙལ་ནས་ད་ལྟ་དེ་འགྲོ་སོང་མང་པོ་ཞིག་གཏོང་བ་དེ་ང་རང་ཚོ་འབོ་སོང་མི་མང་ལ་བསོད་ནམས་ཡག་གསོག་ཡ་ཆེད་དུ་ལ་ཨ་ནི་དེ་ག་ད་སྐུ་པར་དེ་ཚོ་ཡག་ཅིག་བྱས་དེ་ཁོ་ནས་དངོས་གནས་སེམས་པ་དེ་དགའ་ཏིང་ངེ་ན་ཞིག་མཐོང་ཡ་མི་འདུག་བས། འདི་དང་གཅིག་བྱས་ཨ་ནི་དེ་ལྟར་ང་ཚོ་ད་ལྟ་དེ་ང་ཚོ་ཚོགས་མི་དེ་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་རེད། དེ་ངས་དེ་ལ་མ་ངེས་ཅན་བྱས་ནས་འགྲིག་གི་རེད་བ། ཨ་ནི་སྐུ་མཁྱེན་ང་ཚོ་ཚོགས་མི་དགུ་དེ་ཡང་ཅིག་དེ་ཕེབས་རོགས་བྱས་ཏེ་ཞུ་ཡ་ཡིན། དེ་དང་ཆབས་ཅིག་བཀའ་ཆོས་སྐོར་ནས་ང་ཚོ་དེ་ཧ་རི་ཅི་སེན་ཊར་མི་གསུམ་དེ་ཕེབས་རོགས་བྱས་འདུག་ཨ་ནི་ད་ལྟ་ང་ཚོ་ཚོགས་མི་དེ་རེ་ཀུན་འབྱུང་དེ་རེ་བསྟན་འཛིན་ཀུན་འབྱུང་བྱས། བྱམས་པ་ལགས། བསྟན་འཛིན་སྐུ་གསོན། ཨོ་ལོ། འདི་ང་ཚོ་དེ་ཡ་གཅིག་ཕེབས་རོགས་བྱེད་དེ་ངས་ངེས་ཅན་ཞིག་གི་ཐུགས་རྗེ་དེ་གཅིག་ཕེབས་རོགས་བྱེད། ཡ་གཅིག་ཕེབས་གནང་དང་། ང་ཚོ་ཚོགས་མི་གཟའ་ཉི་མའི་ཕ་མ་འགན་འཛིན་རྣམ་པ་བཞི་དེ་དེ་ཕེབས་རོགས་བྱེད་ཞུ་ཡ་ཡིན། དགེ་བཤེས་ལགས་དེ་ཕེབས་ཤིག་པར་རྒྱག་ཡིན། ཕ་མ་གཙོ་སྐྱོང་རྒན་འདི་གཞིས་ཆགས་ལ་ཕེབས་གནང་། ཁྱེད་ཚོ་ཕེབས། དགེ་བཤེས་ལགས། སྐུ་མདུན་གྱིས་ད་ལྟ་ག་རེ་ཡིན་དགོས་འདུན་ཁག་ཆེ་ཤོས་དེ་བཏང་ཡིན་ད་འདི་ག་ལ་དེ་བཏང་ཡིན། འདི་ག་ངས་འགྲེལ་བཤད་ཞུ་མ་དགོས་ཀྱི་བསྟན་འཛིན་དངོས་གྲུབ་འགྲེལ་བཤད་རྒྱག་རོགས་ཞེས་ཞུ་ཡིན་མ། ཐུགས་རྗེ་གནང་ཡ་མ་ལགས། ད་འདི་འགྲེལ་བཤད་འདི་ངས་གཅིག་པོ་རྒྱག་ཡ་མ་རེད། ང་དང་དེ་འདྲ་ཕྱག་ལས་གནང་མཁན་ཁག་ཁ་ཤས་ཤིག་རེད། ཁོ་རང་ཚོས་ཀྱིས་ནི་འགྲེལ་བཤད་སྐྱོན་གྱི་རེད། གཙོ་བོ་དེ་ད་རིང་ང་ཚོ་འཛོམས་དགོས་ཡ་རྣམ་པ་ཚོ་ནི་ངས་ཞུ་མི་དགོས། འགྲེལ་བཤད་ཞུས་ཚར་སོང་། ཨ་ནི་གོ་སྟོན་ཆེད་དུ་ང་ཚོ་དེ་འཛོམས་གནང་གི་ཡོད་རེད། ད་ད་ལྟ་ང་ཚོ་ག་དུས་ཡིན་ནའི་ང་ཚོ་ད་རྒྱལ་བ་རིན་པོ་ཆེ་སྨོན་ལམ་རྒྱག་དགོས་རེད། མཇལ་ཁ་ཞུ་དགོས་རེད། བརྟན་བཞུགས་རྒྱག་ག་ཕེབས་དགོས་རེད། ཨ་ནི་བཀའ་སློབ་ག་དུས་གནང་ནའི་གུས་ཕྱག་སྔོན་དུ་ཕུལ་དགོས་རེད། ཨ་ནི་གུས་ཕྱག་སྔོན་དུ་ཕུལ་ཚར་བའི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་ད་རིང་ང་ཚོ་གོ་སྟོན་གྱི་སྐུ་མདུན་དགུང་ལོ་90་ཕེབས་ཡོད་རེད། ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡས་དེ་ཨ་ནི་བསམ་བློ་དེ་ང་ཚོ་བསམ་བློ་ཡག་པོ་གཏིང་ཟབ་པོ་ཞིག་བཏང་བའི་ཐོག་ནས་ང་ཚོ་ནང་ཁུལ་ལ་འཆམ་མཐུན་དགོས་པ། གཅིག་གིས་གཅིག་ལ་གུས་ཞབས་བྱེད་ཐུབ་པ། ཕར་ཚུར་མཉམ་རུབ་བྱེད་ཐུབ་པ། མཐུན་སྒྲིལ་བྱེད་དགོས་པ་འདི་གལ་ཆེན་པོ་ཡིན་པ་དེ་བསམ་བློ་འཁོར་བའི་ཐོག་ནས་ཨ་ནི་ང་ཚོ་གོམ་པ་མདུན་སྐྱོད་རྒྱག་ཐུབ་པ་ཡིན་ན་ཨ་ནི་གོ་སྟོན་གྱི་སྲུང་བརྩི་དངོས་གནས་དེ་ཆགས་ཀྱི་སེམས་བྱས་ཙང་ཨ་ནི་ང་ཚོ་ད་རེས་འདི་ནས་མ་ད་རེས་དེའི་མདུན་དེ་ལ་ང་ཚོ་ལས་ཀ་བྱེད་མཁན་ཁ་ཤས་ཤིག་ཕེབས་ཡོད་རེད། ཨ་ནི་དེ་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ད་ལྟ་ཆོས་ཚོགས་ཀྱི་དགེ་བཤེས་ལགས་ཕེབས་ཡོད་རེད། ཚོགས་པའི་ཕྱག་ལས་གནང་མཁན་ཡོད་རེད། མི་མང་ནང་ནས་ང་ཚོ་རོགས་པ་བྱེད་མཁན་ཁག་ཁ་ཤས་ཤིག་ཡོད་རེད། ཨ་ནི་གཟའ་ཉི་མའི་སློབ་གྲྭའི་འགན་འཛིན་ཕེབས་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ཡང་ཕྱག་རོགས་ཞུ་མཁན་པར་རྒྱག་མཁན་དེ་ཚོས་འདི་ཚང་མ་ག་རེ་སྟོན་དགོས་ཟེར་ན་ང་ཚང་མ་བོ་སི་ཊོན་ལ་ས་གནས་ལ་མང་ཚོགས་འདི་ག་ཚང་མ་མཉམ་དུ་འཛོམས་ནས་ད་ཧ་རུ་བ་རུ་བྱས་ནས་ཨ་ནི་གོ་སྟོན་སྲུང་བརྩི་བྱེད་ཀྱི་རྣམ་པ་འདི་གསལ་པོ་ཐོན་དགོས་རེད། འདི་ང་ཚོ་མདུན་ལ་སླེབས་པ་ཙམ་མ་རེད། རྣམ་པ་འདི་མཐོང་སྡོད་དགོས་རེད། བྱས་ཙང་ཀ་འདིའི་རྣམ་པ་ཚོས་ང་ཚོ་ད་ནི་གོ་སྟོན་གཅིག་པོ་མ་ཡིན་པ་བྱས་གོ་སྟོན་གྱི་ལོ་ཆ་ཚང་གི་སྲུང་བརྩི་ཞུ་གི་རེད། མ་འོངས་པ་ལ་མུ་མཐུད་ནས་བོ་སི་ཊོན་ས་གནས་ཀྱི་མི་མང་ཚང་མ་འཆམ་མཐུན་མཉམ་རུབ་ཀྱི་འགན་འཁྱེར་བའི་ཐོག་ནས་གོམ་པ་མདུན་སྐྱོད་རྒྱག་ཡ་དེ་ཧ་ལས་པའི་གལ་ཆེན་པོ་ཟེར། འདི་ང་ཚོའི་གི་ནི་བརྟན་བཞུགས་དངོས་གནས་དེ་ཆགས་ཀྱི་རེད། གོ་སྟོན་སྲུང་བརྩི་དངོས་གནས་དེ་ཆགས་ཀྱི་རེད། འདི་ངས་ད་རེས་འདུག་སེ་ངོ་སྤྲོད་དང་སྦྲགས་ནས་ཞུས་ན་བསམ་སོང་། ཨ་ནི་ཚང་མ་ཐུགས་ལ་བཞག་གནང་ཞུ་ཡིན། བྱས་ཙང་ལ་ད་འདི་གོ་སྟོན་གྱི་སྲུང་བརྩི་ཞུ་ཡས་དེ་འགྲོ་སྟངས་འདི་ང་ཚོས་འདི་ནས་མར་འགྲེལ་བཤད་ཞུས་པ་ཡིན་ན། ཨ་ནི་ད་ང་ཚོ་གི་བྱེད་སྒོ་གོ་སྟོན་གྱི་བྱེད་སྒོ་ཁག་མང་པོ་ཆགས་བསྡད་ཡོད་རེད། བྱེད་སྒོ་ཁག་དེ་ནི་གནད་འགག་དབྱེ་བ་ཕྱེ་བ་ཡིན་ན་བཞི་ནང་ལ་བགོ་དགོས་རེད། བཞི་ནང་ལ་བགོ་བའི་དང་པོ་དེ་ག་རེ་ཆགས་ཟེར་ན་བོ་སི་ཊོན་ས་གནས་ཀྱི་ཚོགས་པ། སྤྱི་མཐུན་ཚོགས་པའི་གི་འགན་འཁྱེར་བའི་ཐོག་ནས་ལས་རིམ་སྣ་ཚོགས་ག་རེ་བྱེད་ཀྱི་ཡོད་མེད་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ང་ཚོ་གཟའ་ཉི་མའི་སློབ་གྲྭ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་འགན་ག་རེ་འཁྱེར་ཡོད་དེ་ཆགས་བསྡད་ཡོད་རེད། དེ་ནས་གསུམ་པ་དེ་ལ་དེ་ཆོས་ཚོགས་ཁག་ཡོད་རེད། ཆོས་ཚོགས་ཁག་མཉམ་དུ་ང་ཚོ་གི་མཉམ་རུབ་འགན་འཁྱེར་བའི་ཐོག་ནས་ཨ་ནི་མཉམ་ལས་ག་རེ་གནང་དགོས་རེད། དེ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་མཐའ་མ་དེ་ལ་སྒེར་གྱི་འདི་ཕྱག་ལས་གནང་ཡ་ཡོད་ཀྱི་འདིའི་ཐོག་ལ་ངས་འགྲེལ་བཤད་རིགས་ཤིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་ང་ཚོ་རྣམ་པ་ཚོ་ལ་འགྲེལ་བཤད་དེ་མ་ཞུ་མཁྱེན་གྱི་མ་རེད། སྤྱིར་བཏང་ཚོགས་པས་གནང་དགོས་རེད། གཟའ་ཉི་མས་གནང་དགོས་རེད། ཆོས་ཚོགས་ཀྱིས་གནང་དགོས་རེད། ཨ་ནི་དོ་བདག་སྒེར་སོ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 ་གི་ཁྱིམ་ཚང་ནང་ལ་ཡིན་ནའི་རེད། སོ་སོ་གི་ས་གནས་ལ་ཡིན་པ་ཡིན་ནའི་གོ་སྟོན་དང་འབྲེལ་བའི་ཐོག་ནས་ལས་རིགས་སྣ་ཚོགས་ད་བྱེད་སྒོ་ག་རེ་སྤེལ་བ་ཡིན་ནའི་འདི་གོ་སྟོན་ཕྱོགས་དུ་འགྲོ་གི་ཡོད་ན་ང་ཚོ་ལ་ལན་གནང་རོགས་ཞེས། ད་རེས་མི་སྒེར་ཐོ་བཀོད་ནས་འགྲིག་གི་རེད། མ་འོངས་པ་ལ་ང་ཚོ་ལན་གནང་གི་རེད། ད་དཔེར་ན་ཆ་བཞག་ན་དོ་བདག་ཅིག་གིས་སོ་སོའི་ས་གནས་ལ་ཉམ་ཐག་ཅིག་རོགས་པ་བྱེད་མཁན་ལ་གོ་སྟོན་ལ་དམིགས་གནང་གི་ཡོད་ན་ང་ཚོ་ཐོ་ཕུལ་ན་འགྲིག་གི་རེད། བྱས་ཙང་མཐའ་མ་དེ་ང་ཚོ་ཚང་མ་ལོ་རྫོགས་པའི་རྗེས་ལ་གོ་སྟོན་གྱི་ཨ་ནི་སྙན་ཐོ་ཞིག་བཟོས་ཀྱི་རེད། སྙན་ཐོ་ནང་ལ་ང་ཚོ་མང་ཚོགས་ཀྱིས་འདི་ནས་གནང་ཤག་སྒེར་གྱིས་འདི་ནས་གནང་ཤག་སློབ་ཕྲུག་ཚོས་འདི་ནས་གནང་ཤག་ཚང་མ་ང་ཚོ་ཆ་མེད་མེད་ཞིག་ང་ཚོ་སྙན་ཐོ་ཞིག་འདོན་ཡ་བྱུང་བ་ཡིན་ན་ང་རང་ཚོ་ནས་འདིར་དགའ་བ་དགོས་མེད་ཀྱི་གནས་སྟངས་ཤིག་ཆགས་བསྡད་ཀྱི་རེད། བྱས་ཙང་འདི་ཞིག་ངས་ད་མང་པོ་ཞུ་མ་དགོས་བྱས། འདི་ནས་མར་འགྲོ་བྱ་གི་རེད། དང་པོ་དེ་ལ་ང་ཚོ་གི་འགྲེལ་བཤད་དེ་ཞིབ་ཚགས་པོ་ཞུ་བ་ཡིན་ན་ང་ཚོ་ས་གནས་ཀྱི་སྤྱི་མཐུན་ཚོགས་པའི་གི་འོག་ལ་ནི་ང་ཚོ་ལས་རིམ་སྣ་ཚོགས་ག་རེ་སྤེལ་གྱི་ཡོད་དེ་འགྲེལ་བཤད་ཅིག་ཞུ་གི་རེད། ཨ་ནི་ཐོག་མ་དེ་འགྲེལ་བཤད་ཞུ་མཁན་བསྟན་འཛིན་ཀུན་བཟང་ལ་གདན་འདྲེན་ཞུ་གི། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་མང་པོ་ཕེབས་ཤག་ཨ་ནི་དུས་ཚོད་ཏག་ཏག་ལ་ཕེབས་ཤག་ཨ་ནི་རྗེས་སུ་ཡི་རང་ཡོད་ཞིང་། ཨ་ནི་ད་ག་རང་མུ་མཐུད་ནས་དུས་ཚོད་ཏག་ཏག་སླེབས་དེ་ཡིན་ད་ཐུགས་རྗེ་གནང་། ཨ་ནི་ང་ཚོ་སྐུ་མདུན་འཁྲུངས་སྐར་སྤྱི་ཟླ་7་པ་ཏ་རིག་6་ལ་གོ་སྟོན་གནང་ཡས་རེད། ཨ་ནི་འོ་དེ་Watertown Hall ལ་རེད། ཨ་ནི་དེའི་རྗེས་ལ་July6་གི་འཁྲུངས་སྐར་ལ་ང་ཚོ་VIP guest ཁ་ཤས་སྐད་བཏང་ཡོད་རེད། Mayor བྱས། Governor, Senators, Congressman ཨ་ནི་བོད་ཀྱི་དོན་དག་ལ་མཉམ་རུབ་བྱས་དང་རྒྱབ་སྐྱོར་གནང་མཁན་ཚང་མ་སྐད་བཏང་ཡོད་རེད། ཨ་ནི་ཁོ་རང་ཚོ་VIP guest ཚོ་གདན་འདྲེན་ཞུས་ཡོད་རེད། ཨ་ནི་དེ་རྗེས་ལ་སྤྱི་ཟླ་7པ་ཏ་རིག་10་July 10th ང་ཚོ་State House ལ་Celebration Luncheon ཅིག་བཏང་ཡོད་རེད། འོ་དེ་Amherst Tibetan Association མཉམ་དུ་ལས་ཀ་བྱས་རེད། ཨ་ནི་འོ་དེ་ང་ཚོ་ཨ་རི་གཞུང་གི་ལས་བྱེད་Congressman, Senators ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་དང་འོ་དེ་སྐུ་མདུན་གྱི་དགོས་འདུན་ཐོག་ལ་ཅིག་བཤད་ཅིག་གོ་སྐབས་ཆགས་ཀྱི་འདུག་ར། ཨ་ནི་འོ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་དེ་བཞིན་ལས་རིམ་ཁག་ཁག་ཅིག་ཆགས་ཀྱི་ཡོད་རེད། གཅིག་Animal Welfare Project ཨ་ནི་Food Pantry Projects ཨ་ནི་ད་ལྟ་རེ་རེ་ད་ལྟ་ཞུ་གི་རེད། ཨོ་ཨ་ཅེ་བཀྲ་ཤིས་ལགས། ཨ་ནི་ཡོན་ཏན་ལགས། ཨ་ནི་ཨན་ཊི་སྒྲོལ་མ་ལགས། བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་ཨོ་ལོ་ལགས། ད་ལྟ་འདི་ད་ལྟ་ཕྱི་ཟླ་7པའི་གི་ཏ་རིག་10གི་State House གི་འདིའི་སྐོར་ལ་བིག་ཅིག་ཁ་སྣོན་ཞིག་སྐྱོན་ཡོད་ན་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་བདེའུ། འདི་ང་ཚོ་དགོས་འདུན་གྱི་ཚོགས་ཆུང་ཚབ་ཞུས་ནས་ངེད་ཀྱིས་ཚང་མ་ལ་ལོ་དེ་རིང་འདིར་ཕེབས་ནས་སྙིང་ཐག་པ་ནས་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་སྤྱི་ཟླ་7པའི་ཚེས་10ལ་ད་ཕལ་ཆེར་ངས་ནོར་མེད་ན་ཐེངས་མ་དང་པོ་རེད་ར། ཨ་རི་ནང་ལོགས་ལ་ང་ཚོ་མངའ་སྡེ་གི་ཕོ་བྲང་ལ་ང་ཚོ་གི་གོང་ས་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་ཁོང་ཚོ་ཧོ་སི་ཊི་བྱས་ཡ་རེད། ཨ་ནི་འདི་ཐོག་ལ་ངེད་ཀྱི་ཁྱུག་ཨིན་ཇི་ནས་ངས་འགྲེལ་བཤད་རྒྱབ་ཡ་ཡིན། ཨ་ནི་རྒན་བསྟན་འཛིན་དངོས་གྲུབ་ལགས་ཀྱིས་བོད་སྐད་ནས་བཀའ་མོལ་གནང་གི་རེད་འདི་རྗེས་ལ། Welcome everyone. I'm very thankful for everybody to be here. My name is Olo Bayo. I'm on the committee for the Ghoos Dun initiative, and I just want to make one announcement. I'm pretty sure this is the first time ever in the United States, outside of DC, we are hosting, alongside state senators in Massachusetts, the first ever His Holiness the Dalai Lama's birthday celebration at the Massachusetts State House. We are hoping, it's not totally confirmed, but I think we're close. We are hoping that Massachusetts State Governor Maura Healey will personally be there at the celebration. I also want to share that the Massachusetts State House is obviously home to state senators, state representatives. We're planning to invite every single state senator and state representative from Massachusetts to attend the event. It is at the Great Hall at the Massachusetts State House itself. This event is actually in collaboration. I think this is the most beautiful part about this whole event. It's in collaboration with the Tibetan Association of Boston, the Regional Tibetan Association of Massachusetts, which is based in Western Mass, and also a collaboration with North and South American Tibetan Member of Parliament Tundup Tsering. All three parties have come together in a very strong collaborative effort to make this happen, make this happen for the Tibetan community, make this happen for the representatives at the Massachusetts State House, but most importantly, make this happen for the great His Holiness the 14th Dalai Lama. I think, once again, though, my favorite part of this is that it is a collaborative effort. It's being done, I think, very functionally, and it's being done in good faith, and everything has been prepared, but this is the first time I think that we are making this public. So I'm excited. I hope everyone's excited, and Tenzin Ngodup la is going to share some in Tibetan. So thank you so much, everyone. ངས་དུས་ཚོད་མང་པོ་ལེན་མ་ཐུབ་པ་ནས་མགྱོགས་བསྡུས་བསྡུས་ཅིག་ཞུ་བཞག་གོ་ར། ད་ལྟ་གཙོ་བོ་དེ་ཁོ་རང་གིས་གསུང་ཡས་དེ་འདི་རེད། ད་ང་ཚོ་སྤྱི་ཟླ་7པའི་ཏ་རིག་10ལ་ང་ཚོ་མི་གའི་State House ལ་ནི་ང་ཚོ་དང་ཨ་ནི་Amherst ས་གནས་ཀྱི་གཉིས་བྱས། ཨ་ནི་ང་ཚོ་གི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་འདི་གསུམ་བར་ལ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་འདི་ཐེངས་མ་དང་པོ་ད་ལྟ་གཞུང་གི་ལས་བྱེད་རྣམ་པ་བྱས། ཨ་ནི་གཙོ་བོ་འདི་ད་ལྟ་རེ་བ་ཆེན་པོ་ཡོད་རེད་དེ། ད་ད་ལྟ་གཏན་འཁེལ་རྦད་དེ་འཁེལ་ཡོད་མ་རེད། ཨ་ནི་མངའ་སྡེ་གི་ཚོགས་སྤྱི་ཕེབས་ཀྱི་རེ་བ་ཆེན་པོ་ཡོད་རེད། ཨ་ནི་ཁོ་རང་གིས་གསུང་ཡས་ལ་ད་ལྟའི་ཆ་ནས་ཨ་རི་ནང་ལ་ཨ་ནི་DC་གི་ཕྱི་ལོགས་ལ་ཨ་ནི་དེ་འདྲས་ཀྱི་ལས་རིམ་འགོ་བཙུགས་ཡས་དེ་ཨ་ནི་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཡོད་ས་རེད། ཨ་ནི་དེ་ང་ཚོ་གི་ད་ལྟ་གོ་སྟོན་སྲུང་བརྩི་ཞུ་ཡས་ཀྱི་ལས་ཀ་གལ་ཆེན་པོ་མང་པོ་ཡོད་རེད་དེ། མང་པོ་ཡོད་པ་ནས་ནི་དངོས་གནས་ཀྱི་གལ་ཆེན་པོ་གཅིག་ཆགས་ཡོད་རེད་ཞུ་ཡས་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ངེད་ཀྱིས་ད་ལྟ་ཁོ་རང་ཚོ་གསུམ་གདན་འདྲེན་ཞུ་གི་ཡིན། བཀྲ་ཤིས་ལགས་དང་བསོད་ནམས་ལགས། ཨ་ནི་ཡོན་ཏན་ལགས་དང་། བཀྲ་ཤིས་ལགས། ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དང་པོ་ད་ང་ཚོ་གཙོ་བོ་དེ་སྒྲོལ་མ་ལགས། བཀྲ་ཤིས་ཆོས་སྒྲོན་ལགས། ངའི་མིང་ཡོན་ཏན་ཆོས་སྒྲོན་རེད། ང་ཚོ་ཚང་མ་རྒྱུན་ལས་ནང་ལ་ཡོད་རེད། ད་ད་ལྟ་དང་པོ་དེ་ལ་དངོས་གནས་ད་ལྟ་དེ་གོ་སྟོན་ཚོགས་ཆུང་ལས་ཀ་ཧ་ལས་མང་པོ་ཡོད་རེད། ད་འདིའི་ནང་ལ་ཕྱག་ལས་གནང་རོགས་གནང་མཁན་བསྟན་འཛིན་དངོས་གྲུབ་ལགས། བྱམས་པ་ལགས། བྱམས་པ་དཀར་པོའི་ཚང་། བསྟན་འཛིན་ཀུན་བཟང་ལགས། ཨོ་ལོ་ཕ་ཡུལ་ལགས། ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། ཧ་ལས་པའི་ཕྱག་ལས་ཡག་པོ་གནང་གི་འདུག་ཡིན་དེ་ང་ཚོ་ད་རེས་ཡ་མིན་དུས་ཚོད་ཞེ་དྲག་ཡོད་མ་རེད། ཡིན་ནའི་ང་འདི་བཤད་འདི་གལ་ཆེན་པོ་མཐོང་གི་འདུག་ད་རེས་ང་ཚོས་ད་ལོ་གོང་ས་སྐྱབས་མགོན་ཆེན་པོའི་གི་ད་མཛད་པ་འཕྲིན་ལས་དེ་ཚོ་ད་རེས་ང་ཚོ་མི་ལ་དགུང་ལོ་90་ཕེབས་ནས་སྟོན་ཡས་ཀྱི་དུས་ཚོད་ཅིག་རག་དུས་ང་ཚོ་དུས་ཚོད་འདི་མ་ཤོར་བ་བྱེད་དགོས་ཀྱི་རེད། འདི་མ་ཤོར་བ་བྱེད་དགོས་ཡས་ཀྱི་ང་ཚོའི་གཅིག་པོ་གི་ལས་ཀ་བྱེད་ནས་ཡོང་ཡ་ཡོད་མ་རེད། ང་ཚོ་མི་མང་ཐོག་ནས་རྒྱབ་སྐྱོར་ཧ་ལས་པ་མང་པོ་དགོས་འདུག་ཨ་ནི་ད་ཚོགས་གཙོ་ཡམ་ལགས་ཀྱིས་ཡང་སེ་ཡང་སེ་ཕལ་ཆེར་ང་ཚོ་ལ་སྐུ་མཁྱེན་རོགས་པ་གནང་རོགས་གནང་དེ་འདྲ་བྱས་ནས་མང་པོ་ཅིག་ལན་སྐྱེལ་དགོས་ཁེལ་གྱི་རེད། འོ་འདི་དུས་སྐུ་མཁྱེན་གཙང་མ་གནང་ནས་ཅིག་ལས་ཀ་དགོངས་པ་ཞུ་དགོས་འདུག་ནས་ཕེབས་རོགས་གནང་། འདི་དེ་ད་རེས་ང་ཚོའི་གི་དུས་ཚོད་འདི་དེ་ང་ཚོ་བརླག་ཐུབ་ཡ་ཡོད་མ་རེད། ད་འཛམ་བུ་གླིང་མི་ལ་གོང་ས་སྐྱབས་མགོན་ཆེན་པོའི་ཐོག་ལ་མཛད་པ་འཕྲིན་ལས་ཐོག་ལ་ཕྱག་ལས་གནང་སྐྱོང་དང་དེ་ཚོ་བཤད་ཡ་ཡོད་ན། ད་ད་ལོ་ང་ཚོ་འདིར་དུས་ཚོད་ཧ་ལས་པ་བཟང་པོ་ཅིག་རག་ཡོད་རེད། ང་ཚོ་དུས་ཚོད་འདི་ཤོར་བཅུག་ཡ་ཡོད་མ་རེད། འོ་འདི་ང་ལབ་ཉེ་འགྲོ་སོང་། ནི་ད་འདི་རྗེས་ལ་ད་ད་ལྟ་ཁོ་རང་ང་ཚོ་ཚང་མས་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དགུང་ལོ་ད་90་ཕེབས་པའི་གོ་སྟོན་གྱི་བྱམས་བརྩེའི་ལོ་ཟེར་ནས་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། ས་གནས་ཁག་ཚང་མ་འཛམ་བུ་གླིང་ཡོངས་ལ་འདི་གོ་སྟོན་གྱི་ཐོག་ལ་འདི་གནང་གི་ཡོད་རེད། ད་ད་ལྟ་བཀྲ་ཤིས་ལགས་ང་ཚོ་གསུམ་གྱིས་ད་ད་ལྟ་འགན་འདི་འཁྱེར་དུས་ད་ད་ལྟ་འདི་ང་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ད་ད་ལྟ་ང་མ་བརྩིས་པའི་འདི་ནང་ལ་ད་ད་ལྟ་སྨན་ཁང་ཕྱག་ལས་གནང་མཁན་དང་འདྲ་མང་པོ་ཅིག་ཡོད་རེད། ད་ད་རེས་ང་ཚོའི་གི་སྨན་ཁང་ཕྱག་ལས་ཀ་བྱེད་དུས་ནས་མི་འདི་ཚོ་ལ་ཁྲག་དགོས་ཡ་ལ་གལ་ཆེན་པོ་ག་ཚོད་ཡོད་པ་ང་ཚོ་ད་མང་པོ་ཅིག་ཧ་གོ་གི་རེད། ང་ཚོ་འདི་དེ་ལ་ཕ་མ་སྤུན་མཆེད་དེ་ཚོ་ལ་ཁྲག་དགོས་མཁན་འདི་འདྲའི་གི་དུས་ཚོད་བྱུང་ཡོད་རེད། ཨ་ནི་ང་ཚོ་དེ་ལ་མཚམས་མཚམས་ང་ཚོ་ལ་གོམས་གཤིས་དེ་ཚོ་ཞེ་དྲག་མེད་དུས་ཁྲག་སྤྲོད་ཡ་དང་དེ་ཚོ་ལ་ཏོག་ཙམ་ཞེད་སྣང་བྱེད་འདྲ་ཆགས་ཀྱི་འདུག་ཨ་ནི་ད་ད་རེས་ང་ཚོ་གོ་སྟོན་ཐོག་ལ། འདི་དེ་ཅིག་ང་ཚོ་གི་ཁྱབ་བསྒྲགས་ཆེན་པོ་ཅིག་ཕྱིན་བྱས། ད་ད་ལྟ་ངའི་ད་ལྟ་སྨན་ཁང་Mass General Brigham ལ་ཁོ་རང་ཚོ་ལ་འབྲེལ་བ་ཞུས་བྱས། ཨ་ནི་ང་ཚོས་ཀྱི་ད་ད་རེས་ཡིན་དེ་ལས་འགུལ་གོང་ས་སྐྱབས་མགོན་ཆེན་པོའི་དགུང་ལོ་90་ཐོག་ལ་ཨ་ནི་ལས་འགུལ་ཅིག་སྤེལ་གྱི་ཡོད་ཟེར་ནས་ཁོ་རང་ཚོ་ལ་སྙན་སེང་ཞུས་དུས། ཨ་ནི་ཁོ་རང་ཚོ་གི་ད་ལྟ་ཡིན་དེ་མོ་ཊ་ཆེན་པོ་ཡིན་དེ་ཁྲིད་ཡོང་ཡ་blood drive ཡིན་དེ་འོ་འདྲ་ཁྲིད་ཡོང་ཡ་ལ་མི་ཉུང་མཐའ་ལ་35་དགོས་ཡོད་སོང་། 35་མེད་ན་ཁོ་ཚོས་བྱེད་ཀྱི་མི་འདུག་ཨ་ནི་འོ་ཙང་སྐུ་མཁྱེན་ང་ཚོ་ཁྲག་སྤྲད་དེ་མི་ལ་མ་ཕན་པ་སོ་སོ་སྒེར་ལ་ཕན་ཡོན་དཔེ་ཡོད་རེད་ད། ད་སོ་སོ་གལ་སྲིད་གཟུགས་པོ་ཐང་པོ་ཡོད། ཨེ་འདྲ་ཅིག་ང་ཚོའི་གི་མ་རྩ་ཕ་གིར་ལ་འགྲེལ་བཤད་རྒྱག་གི་རེད། ཁྱེད་རང་ཚོ་སྤྲད་ཡོད་ན་གཟུགས་པོ་ཐང་པོ་ཡོད། ཨ་ནི་ཡང་ཕ་མ་ཡང་སྙིང་རྗེ་གྲོད་ཁོག་སྤུ་གུ་ཡོད་རྒྱུ་དང་དེ་ཚོ་བྱེད་ན་བྱས་ཡོད་མ་རེད། ཡིན་ནའི་ཅིག་གཟུགས་པོ་ཐང་པོ་ཡོད་ཨེ་འདྲ་ལོ་ཆུང་ཆུང་དེ་ཚོ་དང་དེ་ཚོ་ཚང་མ་ཁྲག་སྤྲད་དུས་སྤྲད་ན་སོ་སོ་གཟུགས་པོ་ལ་ཁྱད་པར་མང་པོ་འགྲོ་གི་རེད། ཡག་ག་ཡོད་རེད། ད་འདི་འདྲས་དེ་ཚོ་ད་སོ་སོ་གྲོད་པ་ཁྲག་ཕར་སྤྲད་རྒྱུ་དེ་ཚུར་ནམ་སང་ཉི་མ་ཁ་ཤས་ཤིག་ནང་ལ་ཁྲག་དེ་ཚོ་ཚུར་འཁོར་ཚར་གི་རེད། ཨ་ནི་འོ་འདི་ཙང་ག་འདི་དེ་སོ་སོ་ལ་ཁེ་ཕན་ཡག་པོ་ཡོད་རེད་ར། འདི་བཞེས་དགོས་ཡོད་མ་རེད། འོ་འདི་ཙང་ག་འདིའི་ཐོག་ལ་ད་ལྟ་ང་ལ་མི་25་མ་ཞིག་བྱུང་མ་སོང་། 35་རག་ཡས་གལ་ཆེན་པོ་འདུག་ཨ་ནི་ང་Mass General ལ་ཁོ་རང་ཚོ་ལ་ད་ང་མི་འདི་ག་རག་སོང་བྱས་ནས་སྙན་སེང་ཞུས་ཡོད་རེད། ད་འདི་ག་ལ་ད་ལྟ་བླ་མ་བློ་བཟང་ལགས་དང་དགེ་བཤེས་འཕྲིན་ལས་ལགས་ཁོ་རང་གཉིས་གཉིས་ཀ་གིས་གནང་གི་ཡོད་རེད། ད་འདི་གཙོས་པའི་ཨ་ནི་ང་མི་མང་པོ་ཅིག་གིས་ད་ལྟ་ཐོ་སྐྱོན་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་འདི་མ་ཚད་འདི་དེ་ལས་འགུལ་གཅིག་རེད། ལས་འགུལ་གཉིས་པ་དེ་ད་ད་ལྟ་ང་ཚོའི་གི་ ད་ང་ཚོ་ཨ་མི་རི་ཀ་ཡོད་དུས་འདི་ལྟེ་བ་ལ་homeless shelter འདྲ་བོ་དང་འདི་འདྲས་ལ་འདི་འདྲས་ལས་འགུལ་འདི་འདྲས་མང་པོ་ཡོད་རེད། མི་སྐྱོ་པོ། ད་ང་ཚོ་དངོས་གནས་བསོད་ནམས་ཆེན་པོ་བྱེད་དུས་སོ་སོ་ཁང་པ་འདྲ་རག་ཆོག་ཆོག་ཆེན་ཚང་མ་དཀའ་ལས་རྒྱབ་ཆོག་ཡིན་ནའི་འདི་ནང་ལ་ང་ཚོ་ཕར་ཚུར་ལྟ་དུས་འདི་འདྲས་shelter home དེ་ཚོ་མང་པོ་ཅིག་ཡོད་རེད། ཨ་ནི་འོ་འདི་ལ་ད་ལྟ་བཀྲ་ཤིས་ལགས་དང་སྒྲོལ་མ་ལགས་ང་ཚོ་ཚང་མས་ཀྱི་ཕར་ཚུར་ཞིབ་འཇུག་བྱས་བྱས། ཨ་ནི་ཚ་ཁ་ཤས་ལ་ཞལ་ལག་ཕུལ་དགོས་ཡ་འདི་གར། ད་འདི་གཞི་རྩ་འདི་ང་འགྲེལ་བཤད་འདི་བཀྲ་ཤིས་ལགས་ལ་ཐུགས་རྗེ་སྐྱོན་རོགས་བྱེད་ཞུ། ད་འདི་བོད་སྐད་ཐོག་འགྲེལ་བྱས་ལ་ཨ་ནི་ད་ལྟ་ཨ་ནི་འདི་མ་ཚད་shelter home འདི་བྱས་ཨ་ནི་ད་ལྟ་འདི་སེམས་ཅན་ཐོག་ལས་སེམས་ཅན་ལས་ང་ཚོ་ཏེ་ཅིག་རོགས་པ་བྱས་ཐུབ་ན་བསམ་ནས་ཨ་ནི་སེམས་ཅན་ཐོག་ལས་ང་ཚོ་རོགས་པ་བྱེད་ཀྱི་བསམ་བློ་ཡོད་རེད། འོ་འདི་ཐོག་གཅིག་བྱས། ཨ་ནི་ད་ལྟ་ཞལ་ལག་གི་ཤ་མེད་ཀྱི་ཞལ་ལག་མཆོད་གནང་ཡས་དེ་ཚོ་འོ་འདི་ཚོ་ང་སྒྲོལ་མ་ལགས་ལ་གཅིག་ཁྱུག་ཅིག་འགྲེལ་བཤད་སྐྱོན་དང་ཞུས་ནས་འདི་ཅིག་བྱིན་རོགས་ར། ད་དེ་ན་བི་ཌི་ཡོ་ཚང་མ་ཡོད། བི་ཌི་ཡོ་ཚང་མ་ཡོད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་འདིར་ཕེབས་ནས་ཨ་ནི་ཚོགས་པའི་ཚབ་ཞུས་ནས་ཨ་ནི་ང་ཚོ་གསུམ་ད་ལྟ་དེ་homeless དང་ཨ་ནི་སེམས་ཅན་གྱི་སེམས་ཅན་ལ་སྦྱིན་པ་བཏང་ཡ་དེ་ཚོ་ལ་ད་ང་ཚོ་གསུམ་ལས་འགུལ་དེ་ང་ཚོ་གསུམ་གྱིས་དེ་བྱེད་དགོས་རེད། ཨ་ནི་ད་ལྟ་homeless ལ་ཆ་བཞག་ན་homeless ཁག་བཞི་ཡོད་རེད། Boston ནང་ལོགས་ཁོ་རང་ལ་ད་ཆེ་ཆེ་ཆེ་དང་homeless ཁག་གཅིག་ལ་ཡང་ཁ་ལག་གི་སྦྱིན་པ་བཏང་ཡ་འདུག་ཁ་ལག་དེ་ཡང་ང་ཚོ་དེ་ནས་ཚོགས་པ་ནས་བཟོས་ནས་ཨ་ནི་ཕར་སྤྲད་ཡ་བྱས། Homeless ཁག་གཅིག་ལ་ཡང་སོ་སོ་དང་བླངས་ཐོན་ནས་ད་ང་ཚོ་དང་བླངས་ཀྱི་ཐོ་དེ་ང་ཚོའི་ཚོགས་པས་ལེན་དགོས་རེད། ཨ་ནི་གུ་རུབ་བྱས་ཡང་སོ་སོ་སྒེར་གྱི་འགྲོ་ཡ་འདུག་ར། དེ་འདྲས་བྱས་ནས་ཡང་སོ་སོ་ཉི་མ་གཅིག་ཆུ་ཚོད་1་ལས་མེད་ནས་ད་དེ་འདྲས་ཁ་ལོ་དང་བླངས་ཐོན་ནས་ལས་ཀ་བྱེད་ཡ་འདུག་ཡང་ད་homeless ཡོད་ད་ཁག་བཞི་ཡོད་ར། ད་འདྲ་མ་འདྲ་འདུག་ར། ཨ་ནི་འདི་གཅིག་བྱས། གཞན་པ་ད་ལྟ་འདི་ཁ་ལོ་ར་ད་སེམས་ཅན་ལ་སྦྱིན་པ་བཏང་ཡ་འདི་ད་ལྟ་ད་ཁ་ལོ་ར་ད་ད་ལྟ་ད་ལོ་བྱམས་བརྩེ་གི་ལོ་སོང་ཙང་འདི་སྒང་ལ་ཞི་བ་ས་ག་དང་བཅས་ཨ་ནི་ཁ་ལོ་ར་ཚང་མ་ལ་ད་འབོད་སྐུལ་ཅིག་ཞུ་ཡ་ཡིན། ད་རྟག་པར་ཞིག་donation donation རྐྱང་རྐྱང་ལབ་བསྡད་ན་ནི་ཡང་ཚ་པོ་འདུག་ཡིན་ནའི་གི་ད་ཁ་ལོ་ར་ད་ངེད་ཀྱི་ང་ཚོ་ནམ་རྒྱུན་དུ་ཁོ་ར་སྲོག་ཁམས་ལམ་བཏབ་དུས་རེད། ཕྱག་འཚལ་དུས་རེད། རྩ་བའི་གཞུང་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་ཤོག་ལ་སྨོན་ལམ་འདི་རྒྱག་གོ་ར། ཡིན་ནའི་གི་ད་འདི་འགྲོ་བ་རིགས་དྲུག་འདི་ནང་ལོགས་ལ་ནི་ཡང་སེམས་ཅན་དེ་ཐོན་བསྡད་ཡོད་ར། ང་ཚོ་ག་དུས་ནས་སེམས་ཅན་ལ་ཡང་གཅིག་རོགས་པ་བྱེད་དང་སེམས་ཅན་ལ་སྦྱིན་པ་གཏོང་དང་ལབ་དུས་ཁོ་ནས་ཡང་དེ་ག་ལོག་རེད། སེམས་ཅན་དེ་ལ་ཁ་བྲལ་ཡ་མི་འདུག་ག་ནི་དཀའ་ལས་ཁག་པོ་འདུག་བ། ཨ་ནི་སེམས་ཅན་གྱིས་ང་གྲོད་པ་ལྟོགས་འདུག་ང་ཁ་སྐོམ་པོ་འདུག་ང་ན་གི་འདུག་ལབ་ལབ་ཐུབ་ཀྱི་མ་རེད། མི་ལ་སྦྱིན་པ་གཏོང་དུས་ག་ནི་མི་གིས་ད་དེ་ག་ལོག་རེད། ལམ་སང་ལམ་སང་ང་ཚོས་སྦྱིན་པ་གཏོང་ཐུབ་ཀྱི་འདུག་འདི་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཨོ་ཚང་མ་ལ་ཐུགས་རྗེ་གནང་། འདི་ཕེབས་ནས་འདི་དགུ་སྟོན་དང་འབྲེལ་བའི་གི་ད་ལོ་ཨ་ནི་ཁ་ས་ད་ལྟ་དམིགས་བསལ་གྱི་ས་ག་ཟླ་བ་འཁེལ་ཡོད་རེད། ཨ་ནི་ག་རེ་ཤ་སྤང་མཁན་དང་རྦད་སྤང་མ་ཐུབ་ནས་ཟླ་བ་1་གི་ནས་ཧབ་ཏ་1་ནས་ཧབ་ཏ་2་ནས་ཚེས་15་བར་དུ་སྤང་ཐུབ་ནས་དགུ་སྟོན་དང་འབྲེལ་བ་བྱས་སྐུ་མདུན་ཁོང་གི་དགུང་ལོ་90་གི་ཐོག་ནས་ཨ་ནི་འོང་དེ་གནང་གི་ཡོད་ན་དེ་ཐོ་གནང་གི་ཕ་གི་ཐོ་བྲིས་ཀྱི་ཡོད། དེ་ལ་ཐོ་གནང་རོགས་གནང་། གཞུག་གུ་ཕར་གང་ག་དེ་མཉམ་དུ་ལ་དེ་བཟོས་རེད། དེ་རི་པོར་ཊི་བཟོས་ར། ཨ་ནི་དེ་ཐོ་ཡོད་ན་ཐོ་གནང་རོགས་གནང་ཞུ་ཡིན། གཅིག་མིན་གཅིག་ད་རྦད་སྤང་མ་ཐུབ་ནས་ཤ་ཡིན་ནའི་རེད། ཡང་ག་རེ་ཡང་ཝི་གན་གནང་ནའི་རེད། ཨ་ནི་ཡང་གཅིག་ས་ག་ཟླ་བ་ཡི་འཁེལ་ཡོད་ཙང་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ཡིན་ནའི་པུ་ར་སྤང་ནའི་འགྲིག་གོ། ཡང་ལོ་གང་ཚ་སྤང་ནའི་ག་རེ་ནས་འདི་ཐོ་གཅིག་དེ་གཅིག་ལེན་གྱི་ཡོད། ཨ་ནི་ལགས་སོ། ཐུགས་རྗེ་གནང་། ཁོ་རང་གཉིས་དཔེ་ཧ་ལས་པ་ཡག་པོ་བཤད་སོང་། ངས་བཤད་ཐུབ་ས་མ་རེད་ལ། ད་ཅིག་ང་ཚོ་ཚང་མ་གོམས་གཤིས་དེ་དགོས་འདུག་ད་ད་ལྟ་ང་ཡང་འདི་གཅིག་ལ་ངས་འགྲོ། ད་ལྟ་ང་ཚོ་ལས་འགུལ་འདི་འདྲ་མང་པོ་ཅིག་སྤེལ་གོ་ར། ལས་འགུལ་འདི་ཚོ་ཚང་མ་ལ་དངུལ་མེད་པ་ལ་འདི་ཡོང་ཡ་མི་འདུག་ཨ། ད་ཞལ་འདེབས་ཞལ་འདེབས་ལབ་ཀྱི་མེད། ཡིན་ནའི་ཚང་མས་བསམ་ཤེས་གནང་རོགས་གནང་། ཨ་ནི་ང་ཚོ་དེ་ད་ལྟ་པོ་སི་ཊར་དེ་ཚོ་མང་པོ་ཚང་མ་ང་ཚོ་འདི་ནས་ཚོགས་པ་རང་ནས་པི་རིན་ཊི་བྱས་ཡོད་ར། ང་ཚོ་གི་ཚང་མ་རྩིས་དེ་ཚོ་ཚང་མ་དགུ་སྟོན་རང་ཐོག་ནས་འགྲོ་ཐུབ་ན་བསམ་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བུད་མེད་གསུམ་གྱིས་དཔེ་ཡག་པོ་གསུངས་སོང་། ཕྱག་བརྡབ་རོགས་གནང་། ཚ་ཐག་ཆོད་ཤག་ཨ་ནི་དེ་རྗེས་ལ་འདི་རེད། ང་ཚོ་ད་ལྟ་ད་འདི་རྗེས་འདི་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་སྐུ་མདུན་གྱི་ཕྱག་དེབ་གསར་པ་ཅིག་ཡོད་ར། Voice of Voiceless། འདི་ང་ཚོ་ད་ལྟ་ཁ་སང་བསམ་བློ་བཏང་ནས་ག་ཅི་རེད་ཟེར་ན། སྤྱིར་བཏང་གི་ང་ཚོ་ཕར་ཚུར་བསམ་བློ་མང་པོ་ཞིག་བསྡུར་དུས་ཙམ་ནས་ཕར་ཚུར་གྲོས་བསྡུར་བྱེད་དུས། སློབ་གྲྭ་ཁག་ལ་ཕུལ་ན་ལ་ཕྱག་དེབ་འདི་ཞལ་འདེབས་ཕུལ་ཡས་བྱེད་རོགས། སློབ་གྲྭ་ཁག་ནང་ཕུལ་ཡས་བྱས་འདྲ་བོ་དང་ཡང་འདི་འདྲའི་སློབ་གྲྭ་ཆེན་མོ་ཁག་ནང་ལ་ཕུལ་ཡས་འདི་འདྲའི་སྐད་ཆ་བྱུང་སོང་། ད་ང་ཚོ་བསམ་བློ་མང་པོ་ཞིག་བཏང་ནས་སྐད་ཆ་བཤད་དུས་ཙ་ནས་ང་ཚོ་གི་མང་ཚོགས་ཀྱི་པབ་ལིག་ལའི་བྷི་རི་ཡོད་ར། པབ་ལིག་ལའི་བྷི་རི་ལ་སྤྲད་པ་ཡིན་ན་ཨ་ནི་སློབ་གྲྭ་ནང་འགྲོ་མཁན་མི་ཚོ་ཡང་ཡོང་ཡས་ཡོད་པ་བྱས། མི་མང་དཀྱུས་མ་ཡང་ཡོང་ཡས་ཡོད་པ་བྱས། ད་སུ་འདྲ་ཞིག་ཡོང་བ་ཡིན་ནའི་མང་ཚོགས་ཀྱི་དཔེ་མཛོད་ཁང་འདི་ཚོ་ནང་ལ་ང་ཚོ་ཞལ་འདེབས་བརྒྱབ་ཕུལ་བ་ཡིན་ན་ཕྱག་དེབ་འདི་ཨ་ནི་མང་ཚོགས་ཀྱི་ཀློག་ཡས་ཀྱི་གོ་སྐབས་དེ་རག་གི་ཡོད་ཙང་ཨ་ནི་སྐུ་མདུན་གྱི་དགོངས་པ་ག་རེ་ཡོད་པ་དེ་མི་ཡིས་ཀློག་ཞིག་ཀློག་བྱས་ག་ལེ་ག་ལེ་ཨ་ནི་དུས་ཁྱབ་སྤེལ་འགྲོ་གི་རེད་བ། ཕྱག་དེབ་ང་ཚོ་ཕུལ་ཡས་ཀྱི་ད་ལྟའི་ཆ་ལ་ང་ཚོ་ཕྱག་དེབ་འདི་100་མངགས་བཞག་ཡོད་རེད། འདི་མངགས་བཞག་དུས་གཙོ་བོ་དེ་ང་ཚོ་ས་གནས་ཁག་གི་ཨ་ནི་ང་ཚོ་བོད་པ་གནས་སྡོད་བྱེད་ས་འདི་གས་ལ་ཕུལ་ཡས་རེད། ཨ་ནི་ད་ལྟ་ཕ་གིའི་ད་གིན་གསང་སྤྱོད་ཀྱི་འགྲམ་དེ་ལ་ཤོག་གུ་དཀར་པོ་གཉིས་སྦྱར་འདུག་བ། ཕ་གི་ཤོག་གུ་ལེབ་ལེབ་རྩིག་པ། འདི་ག་རེ་ཟེར་ན་ང་ཚོ་འདི་རྩིག་པ་འདི་སྒང་ལ་ཤོག་གུ་རྒྱག་ཡས་འདི་གལ་ཆེན་པོ་དཔེ་ཆགས་ཀྱི་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འདི་ནང་ལ་སོ་སོ་བསྡད་ས་གི་ས་གནས་འདི་མེད་པ་ཡིན་ན་ཕ་གི་ནང་བྲིས་དགོས་ཀྱི་ཡོད་རེད། དཔེར་ན་ང་བསྡད་ས་འདི་མེལ་རོས་རེད་བ། ད་ང་མེལ་རོས་ཡིན་དུས་ངའི་ག་ཅིག་ས་གནས་འདི་ཕ་གིར་བྲིས་མེད་ན་ཕ་གིར་བྲིས་དགོས་ཀྱི་ཡོད་རེད། ད་འདི་ག་རེ་ཧ་གོ་གི་ཡོད་རེད་ཟེར་ན་མ་འོངས་པ་ལ་ང་ཚོ་ཐོ་འདི་ཚང་མ་ལྟ་དུས་བོད་པ་ག་བ་ག་བ་ས་གནས་ག་བ་བསྡད་མི་ཚང་མ་འཐོར་བསྡད་ཡོད་རེད་ད། སྔོན་མ་ཡིན་ན་ས་ཆ་ཁ་ཤས་ཅིག་བསྡད་བསྡད་ཡོད་རེད། མཉམ་དུ་རུབ་རུབ་བྱས། ད་ད་ལྟ་ཁ་འཐོར་ནས་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་པ་ག་ཚོད་ག་བ་ག་བ་སླེབས་བསྡད་ཡོད་མེད་ཀྱི་གྲངས་ཐོ་དེ་ཅིག་ཧ་གོ་རེད། ད་འདི་ཌེ་ཊ་ཀ་ལེག་ཤན་འདྲ་བོ་ཆགས་ཀྱི་ཡོད་རེད་ད་མཉམ་དུ། ཨ་ནི་འདི་མཉམ་དུ་ང་ཚོ་གི་ག་རེ་དཔེ་མཛོད་ཁང་ད་ལྟ་ས་གནས་ཀྱི་དཔེ་མཛོད་ཁང་འདི་གས་ལ་ང་ཚོ་ཞལ་འདེབས་ཕུལ་ཡས་རེད། བྱས་ཙང་ཞལ་འདེབས་ཕུལ་ཡས་ཡིན་དུས་ཨ་ནི་ང་ཚོ་མི་མང་འདི་གས་ལ་འབྲེལ་བ་ཞུས་བྱས་ང་ཚོ་ཞལ་འདེབས་ཕྱག་དེབ་གཅིག་ཕུལ་དགོས་འདུག་གཉིས་ཕུལ་དགོས་འདུག་འདི་བསམ་བཏང་ཡས་ཀྱི་ད་ལས་གཞི་འདི་འདྲ་ཅིག་རེད། ཨ་ནི་སོ་སོ་གི་ས་གནས་དེ་ཕ་གིར་མེད་ན་ཡིན་གཅིག་མིན་གཅིག་བཀོད་རོགས་གྱིས། དེ་མ་བཀོད་པ་ཡིན་ན་སོ་སོ་གི་བསྡད་ས་གི་སི་ཊི་དེ་གི་དཔེ་མཛོད་ཁང་ནང་ལ་སྐུ་མདུན་ཕྱག་དེབ་དེ་རག་མ་རེད་ད། ད་དེ་འགན་འཁྱེར་དགོས་རེད་སོ་སོ་ས་གནས་བསྡད་ས་གི། འོ་ལགས་སོ། ཨ་ནི་འདི་ནས་རྗེས་རྗེས་ལ་ཡ་ཨ་ནི་ང་ཚོ་གི་བྱམས་པ་དགའ་འཕེལ་ལགས་ལ་འགྲེམས་སྟོན་དང་ཐོག་ནས་ཞུ་རོགས་ཞུ། ཧེ་ལོ། ཐུགས་རྗེ་གནང་། དེ་རིང་དངོས་གནས་མི་མང་པོ་ཞེ་པོ་ཕེབས་ཤག་ང་དངོས་གནས་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ང་ཚོ་ཚང་མ་ད་ང་ཚོ་ང་རང་ཆ་བཞག་ན་བོ་སི་ཊོན་ལ་ད་ལོ་མང་པོ་ཞེ་པོ་ཕྱིན་རེད། 1978་ནས་སླེབས་ནས་ད་ཁྱེད་རང་ཚོ་ཚང་མ་མཐོང་དུས་དངོས་གནས་ང་རང་ནང་མི་ཅིག་ཡིན་བསམ་གྱི་འདུག་ང་ཚོ་ནང་མི་རེད་བ་བསམ་བཏང་ན་ང་ཚོ་བོད་པ་ཚང་མ། ཨ་ནི་ཐུགས་རྗེ་གནང་། དེ་རིང་ང་དང་ཡོན་ཏན་ལགས་དེ་ཕེབས་རོགས་གནང་། ཡོན་ཏན་ལགས་ང་གཉིས་ཅིག་སྐད་ཆ་ཅིག་ཡོད་རེད། འདི་མ་ཞུ་སྔོན་ལ་འདི་ཞུ་ཡ་ཡིན། ད་ལྟ་ཤ་མེད་ཅིག་གསུངས་སོང་བ། ཤ་བཅད་ཡ་ཅིག་འདི་གཅིག་ད་ཅི་ཁོ་རང་གཉིས་གསུངས་མེད་སོང་སྙིང་རྗེ། ད་ལྟ་སྒྲོལ་མ་ལགས་དང་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་གཉིས་ཀ་ཝེ་ཇི་ཊེ་རི་ཡན་ད་དངོས་གནས་ཤ་མེད་ཤ་མ་མཆོད་ནས་ལོ་གཅིག་ལོ་12། སྒྲོལ་མ་ལགས་ལོ་12་ཕྱིན་རེད། བཀྲ་ཤིས་ཆོས་སྒྲོན་ལགས་ལོ་15་ཕེབས་འདུག་ཨ་ནི་དཔེ་ཡག་པོ་རེད་བ། བསམ་བཏང་ན་ཁོ་རང་གཉིས་ཡང་པར་སོ་ནལ་རེད། དེ་ཡང་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ང་རང་དངོས་གནས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ཡ་དེ་འདྲའི་གནང་ནས་དེ་གལ་ཆེན་པོ་ཡག་པོ་མཐོང་གི་འདུག་ཨ་ནི་ད་ཡོན་ཏན་ལགས་ང་གཉིས། ཡོན་ཏན་ལགས་ཀྱིས་ང་ལ་དབྱིན་ཇི་ནང་ལ་ཏིས་འགྲེལ་བཤད་རྒྱབ་ཟེར་གྱི་འདུག་ད་ཅི་གསུངས་སོང་བ། ད་འདི་མང་ཆེ་ངས་ཟེར་ན་ཡི་གེ་སི་ལའིཌ་ནང་ཡོད་རེད། ཨ་ནི་ད་ལྟ་ཏོག་ཙམ་བྱས་ནས་འདི་ཚར་ནས་ཡང་སི་ལའིཌ་ནང་ལ་ཚང་མ་བསྟན་གྱི་རེད། ཨ་ནི་ང་དབྱིན་ཇི་ནང་འགྲེལ་བཤད་རྒྱག་གི་མེད་རེད་བ། ད་ཅི་གསུང་ཡ་དེ། ད་ད་ལྟ་ལྟེ་བ་དེ་ད་ལྟ་འགྲེམས་སྟོན་ཁང་དེ་སྐོར་ལ་ཡིན། ད་ལྟ་འགྲེམས་སྟོན་དེ་ཚོ་ཁྱེད་རང་ཚོ་ཚང་མ་གཟིགས་ཡོད་ཀྱི་རེད་བ། དེ་ནས་ཡང་ཕེབས་ཐུབ་ཡོད་ན་ད་རིང་དེ་Tibet Museum་གི་curated་ཟེར་ནས་ཁོང་ཚོ་གིས་བཟོས་སྐྱོ་ཡག་པོ་ཞུ་འདུག་བ། སྐུ་མདུན་གྱི་ག་ས་Life and Legacy། ཨ་ནི་འདི་ང་ཚོའི་གི་ད་འཆར་གཞི་ཅིག་ཡོད་རེད་བ། འཆར་གཞི་འདི་ད་རིང་བྱམས་བརྩེ་ལོ་ལ་ང་ཚོའི་གི་ད་ང་རང་ཚོ་སི་ཊི་ཟེར་ནས་ཊའུན་ཟེར་ནས་ད་གྲོང་ཁྱེར་རེ་རེ་ང་ཚོ་མི་བསྡད་ཡོད་རེད་བ། ད་ང་རང་ཚོ་གི་ཐེངས་མ་གསུམ་ལོ་འདི་བྱམས་བརྩེ་ལོ་ཐེངས་མ་གསུམ་འགྲེམས་སྟོན་དེ་འདྲ་སོ་སོའི་གི་གྲོང་ཁྱེར་ནང་བྱས་ཐུབ་ན་བསམ་སོང་བ། ད་འདི་ཡང་ཊིམ་ཊིམ་བཟོས་ནས་ད་དཔེར་ན་ཆ་བཞག་ན་ད་ལྟ་Medford་ག་འདྲ་ཡིན་ནས་ད་Everett Chelsea་མཉམ་དུ་འདྲ་བོ་བྱས། ཨ་ནི་ཡང་ཊའུན་ཁ་ཤས་ལ་མི་བོད་པ་ཉུང་བ་ཡོད་རེད་བ། མཉམ་དུ་ཅིག་རུག་རུག་བྱས། ཨ་ནི་Malden་ལ་ས་ཆ་ཅིག་འཚོལ། ཨ་ནི་དེ་ལ་འགྲེམས་སྟོན་དེ་བསྟན། ཨ་ནི་དེ་མཉམ་དུ་བོད་གཞས་ཡིན་ནས་Tibet Festival་འདྲ་བོ་ཅིག་ཚོགས་ཐུབ་ན། དེ་ག་འདྲ་འདུག་བས། ཁྱེད་རང་ཚོ་ཡག་པོ་མཐོང་གི་འདུག་བས་དེ། ཡ་དེ་ག་ས། ཨ་ནི་ད་ཅི་བསྟན་འཛིན་ལགས་ཀྱིས་གསུངས་སོང་བ། ད་ལྟ་མིང་ཕ་གིའི་སི་ཊི་དང་གྲོང་ཁྱེར་དང་དེ་ཚོ་མིང་བྲིས་ཡ་དེ་གལ་ཆེན་པོ་གཅིག་དེ་ཡིན། ག་ཅི་ན་ང་ཚོ་ཡང་སི་ཊི་ག་ཚོད་ཙམ་འདུག་བས་ལྟ་གི་ཡིན་རེད་བ། ཨ་ནི་མཉམ་དུ་ཅིག་ཊིམ་ཟེར་ནས་ག་ཟེར་དགོས་རེད། ད་བོད་སྐད་ནང་ཊིམ་ཟེར་ན་གུ་རུབ་ལ་རེད། གུ་རུབ་རེད་ས། གུ་རུབ་ཟེར་ན་ཅི་ཅི་རེད། ལ་རེད། རུ་ཁག་རུ་ཁག་རུ་ཁག་བཟོ་ཐུབ་ཀྱི་རེད་བ། ཨ་ནི་ད་ལྟ་ག་ས། དབྱར་ཁ་ལ་ཅིག་བྱས་ཐུབ་ན་ཡག་པོ་འདུག་ད་རེས་དབྱར་ཁ་མེད་ནའི་གཞུག་མ་དབྱར་ཁ་ཡོད་རེད་བ། ད་རེས་ཕོལ་ག་ས་ཨ་ནི་དབྱར་ཁ་བྱས་ནི་དཔྱིད་ཀ་འདི་ཚོ་ལ་ག་ས་འགྲེམས་སྟོན་ཅིག་བསྟན་ཐུབ་ན་བསམ་གྱི་འདུག་ཨ་ནི་འདི་ང་ཚོ་གཞུག་གུ་ཊིམ་ད་ལྟ་རུ་ཁག་བཟོ་ཡ་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་ལ་སྐུ་མཁྱེན་འབྲེལ་བ་བྱེད་དུས་ཁྱེད་རང་ཚོ་སྐུ་མཁྱེན་མཉམ་དུ་ཧ་རུ་བ་རུ་གནང་རོགས་བྱེད། ཡང་ང་རང་ཚོ་མཉམ་དུ་ལས་ཀ་བྱེད་མ་ཐུབ་ན་འདི་ཚོ་བྱེད་ཐུབ་མ་རེད་བ། ཨ་ནི་ཡོན་ཏན་ལགས་ཅིག་གསུང་ཡ་ཡོད་པ་འདི་སྐོར་གསུང་དང་། ཨ་ནི་ཐུགས་རྗེ་གནང་། ད་རིང་དངོས་གནས་ཕེབས་པ་དེ་ཨ་ནི་ཁྱེད་རང་ཚོ་ཡང་གཞན་པ་གཅིག་ཁྱུག་ཞུ་ཡ་ཡིན། ཡང་ཁྱེད་རང་ཚོ་དེ་ལ་ལོ་ཆུང་ཆུང་མང་པོ་འདུག་བ། ཡང་ཁྱེད་རང་ཚོ་ལ་བསམ་ཚུལ་དང་དེ་འདྲ་ཅིག་ད་སྤུ་གུ་འགྲོ་ནས་མང་པོ་འདུག་བ། སློབ་གྲྭ་ལ་སྤུ་གུ་ཀོ་ལེཇ་ཡིན་ནའི་ཧའི་སི་ཀུལ་ཡིན་ནའི་སློབ་གྲྭ་ཡིན་ལ་བོད་པའི་སྐོར་ལ་ད་ལོ་གཅིག་ནང་ལ་ཅིག་བྱས་ཐུབ་ན་ཅིག་བོད་པའི་གི་སྐོར་ལ་འགྲེམས་སྟོན་ཡིན་ནའི་ད་sometimes་ལོ་གསར་ལ་ཡིན་ནའི་ག་རེ་ཡིན་ནའི་དེ་འདྲ་ཡོད་ནའི་ཡང་ང་ཚོ་བྱམས་བརྩེ་ལོ་གི་པོ་རོ་གྷ་རམ་ནང་ལ་འདི་བླུག་ཐུབ་ན་ཡག་པོ་འདུག་བ། སོ་སོ་སོ་སྒེར་གྱི་འདི་ལས་ཀ་འདི་བྱས་ཡོད་ན། ང་ཚོ་ལ་སྐུ་མཁྱེན་གསུང་རོགས་བྱེད། ཡང་ང་ཚོ་མི་མང་པོ་ཅིག་འདུག་བ། ད་རིང་འདི་ནི་ང་ཚོ་སུ་གང་སུ་ལ་སྐད་ཆ་བཤད་ནའི་འགྲིག་གི་རེད། ཨ་ནི་ཡང་གཞུག་གུ་ལ་ཁྱེད་རང་ཚོ་ང་ཚོ་ད་ལྟ་དགུ་སྟོན་གྱི་ཁ་ལེན་ཌར་དེ་ཚོ་ནང་ལ་བཅུག་ནའི་འགྲིག་གི་རེད་བ། ཐུགས་རྗེ་གནང་། ད་ད་ལྟ་ས་གནས་ཁག་གི་འདི་གནང་ཡས་འབྱོར་བ། ད་ད་ལྟ་གལ་སྲིད་མོལ་ཊོན་གྱི་ད་ལྟ་ཨོ་ལོ་ལགས་ཀྱིས་འགན་བཞེས་ནས་ས་གནས་ཁག་གི་ལས་ཁུངས་ཁག་ཚང་མ་ལ་དེ་པོ་རོ་ཀི་ལེ་མེ་ཤན་བཏང་ནས་ད་ཅིག་བོད་པའི་གི་Day of Tibet་འདྲ་བོ་ད་Day of Compassion་ལབ་ཡས་ཅིག་བཟོས་ཡིན། ད་ང་ཚོ་གི་དེ་འཆར་གཞི་ཡོད་རེད། འོང་དུས་དུས་བྱེད་དུས་ད་མོལ་ཊོན་འདྲ་བོ་ཅིག་ཆགས་པ་ཆ་བཞག་ན་ད་མོལ་ཊོན་ལ་བཞུགས་མཁན་དེ་ཚོ་ཚང་མ་བོད་པ་དེ་ཚོ་རུག་རུག་གནང་། ཁྱེད་རང་ཚོ་ཕ་གིར་ལ་ག་འདྲས་མཛད་སྒོ་འདི་གནང་གི་ཁ་ཅིག་ང་ཚོའི་གི་འགྲེམས་སྟོན་དེ་ཚོ་ཁག་དེ་ཚོ་ཚང་མ་འཁྱེར་ཡོང་གི་རེད་བ། ཁྱེད་རང་ཚོ་ཞལ་ལག་བཟོ་མཁན་འདི་གནང་གི་འོ་འདི་ཚང་ག་ཡང་མེད་ཕོར་ལ་གནང་པ་ཆ་བཞག་ན་མེད་ཕོར་ནས་ཨིན་འདྲ་བྱས་ནས་ག་འདྲས་བྱས་ནས་འདི་གནང་དགོས། ད་ས་ཆ་གཞན་དག་ཆུང་ང་འདི་རི་ཝི་ཡ་ཨེ་ཝར་དེ་ཚོ་མཉམ་དུ་ཀམ་མཉམ་དུ་འཛོམས་བྱས་འོ་འདི་གནང་ཡས་ཀྱི་འདི་འཆར་གཞི་ཡོད་ར། འོ་འདི་དུས་ཁྱེད་རང་ཚོ་ཡང་མོལ་ཊོན་ནང་བསྡད་པ་དང་ད་ས་གནས་ཁག་མེད་ཕོར་དེ་ཚོ་ཚང་མ་ན་ས་ཆ་མི་གཅིག་འགན་འཁྱེར་མཁན་གཉིས་ཅིག་ཡོད་ན་ཨ་ནི་ཕར་ཚུར་ཚང་མ་ངོ་ཤེས་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་འདི་ནང་ལ་འཛུལ་ལས་གཞི་དེ་ལ་འཛུལ་རོགས་གནང་། སྐུ་མཁྱེན་སྐུ་མཁྱེན་ད་རེས་དེ་ལ་ཨིན་འདྲས་ཁྱེད་རང་ཚོ་ཨ་ནི་ལས་གཞི་དེ་ལ་གཅིག་མི་གཉིས་གཉིས་འགན་འཁྱེར་མཁན་ཅིག་བཞག་བྱས་ཨ་ནི་ཁྱེད་རང་ཚོ་ཁ་པར་བཏང་ནས་བྱེད་དུས་ཡིན་གཅིག་མིན་གཅིག་ལས་གཞི་ནང་འཛུལ་རོགས་གནང་། ང་འཇོན་མ་སོང་ང་འཇོན་མ་སོང་འདྲ་བྱས་མ་གསུངས་པ་བྱས། ད་རེས་མི་ང་ཚོ་ལ་ལོ་གཅིག་རག་ཡོད་རེད་བ། འོ་འདི་ལ་ལས་གཞི་དེ་ལ་ཡིན་གཅིག་མིན་གཅིག་འཛུལ་རོགས་གནང་ཞེས་འདི་ཞུ་གི་ཡིན། དགོངས་དག་ང་དབྱིན་ཇི་ནང་ལ་ཅིག་ཁྱུག་ཙམ་ཞུ་གི་ཡིན། ཁ་ཅིག་འདི་ལོ་ཆུང་ཆུང་མང་པོ་བཞུགས་འདུག་བ། ཕྱི་རྒྱལ་ད་ལྟ་མང་པོ་ཅིག་ཕེབས་འདུག་བ། ཐུགས་རྗེ་ཆེ། So I just wanted to explain what the idea for having exhibitions are for the Year of Compassion. So what we would love to do is to have teams. For example, if there's a few cities and towns that can be part of one team, we'll have that team, you know, figure out where there's a venue to have this exhibition, and then have like a Tibet Fest type of theme. You know, you can have music, you can kind of create your own sort of event around the exhibition. So the main thing is to have this exhibition in different areas in Massachusetts and Boston. And then it's really to expose, you know, to educate the public. We as Tibetans already see this. This preview is for us, but we want to share it with the outside world. That's the main thing. So for the younger people, if you can, you know, help with this endeavor, that would be really great. So we're going to be calling, or we'll be basically, you know, spreading that, inviting people to help us. So please be ready when we do that, okay? Thank you very much. ཐུགས་རྗེ་ཆེ་གནང་། Thank you. ད་ལྟ་རྣམ་པ་ཚོས་འགྲེམས་སྟོན་སྐོར་ལ་ད་གིན་གསལ་བཤད་གནང་སྟེ། འདི་ན་གཅིག་ག་རེ་བྱས་ཟེར་ན། ང་ཚོ་འཆར་གཞི་གཅིག་ག་རེ་ཡོད་ཟེར་ན། ད་ལྟ་སློབ་གྲྭ་ཆེན་མོ་ཁག་དེ་ཡུ་ནི་ཝར་སི་ཊི་དང་ཀོ་ལེ་ཇི་དེ་ཚོ་ལ་ང་ཚོ་གིས་ད་འགྲེམས་སྟོན་བྱེད་ཀྱི་བསམ་བློ་ཡོད་རེད། ད་དེ་ད་ལྟ་སློབ་གྲྭ་ཚང་མ་སྒོ་རྒྱག་འགྲོ་གི་ཡོད་ར། དེ་བྱེད་དུས་མ་འོངས་པ་སློབ་གྲྭ་ཚུར་སྤྱི་ཟླ་9་པ་ནང་ཚུར་སླེབས་པ་ཡིན་ན། ང་ཚོ་ག་ལེ་ག་ལེ་ཡང་སློབ་གྲྭ་ཁག་དེ་ཚོ་ནང་ལ་འགྲེམས་སྟོན་ཉི་མ་གཅིག་སྟོན་ཐུབ་ཡ་ནས་གཉིས་སྟོན་ཐུབ་ནས་བདུན་ཕྲག་གཅིག་སྟོན་ཐུབ་ནས་ཁོ་གནས་སྟངས་ལ་དཔག་པའི་གི་ང་ཚོ་སྟོན་ཡ་གི་འཆར་གཞི་ཡོད། དེ་ཅིག་ཞུ་ཡ་ཡིན། འདི་ད་ལྟ་འདི་ཁོངས་གཏོགས་ནས་མཐའ་མ་འདི་ག་རེ་ཆགས་ཡོད་འདུག་ཟེར་ན། བོ་སི་ཊོན་ལྷག་དཀར་གྱི་ཨ་ནི་སྒོར་གཞས་ཀོ་མུ་ནི་ཊི་ཕྱག་བརྡབ་རོགས་གནང་། ཁོ་རང་ཚོ་གཞས་སྣ་འཁྲབ་སྟོན་བྱས། ཨ་ནི་ལོ་ཆུང་བ་དེ་གས་བོད་པའི་གི་རིག་གཞུང་ལ་དོ་སྣང་བྱས། གཞས་ལ་དོ་སྣང་བྱས་བྱས་གང་བྱས། མཚམས་རེ་དེང་དུས་ཀྱི་འཁྲབ་ཀྱི་ཡོད་རེད། མཚམས་རེ་སྲོལ་རྒྱུན་གྱི་འཁྲབ་བསྡད་ཀྱི་ཡོད་རེད། དེ་ག་རེ་ཡིན་ནའི་ད་བོད་པའི་གི་རིག་གཞུང་གི་ལ་དབྱིངས་དང་དོ་དབྱིངས་དང་ཅིག་ཁོ་སླེབས་ཡོད་དུས་ཁོ་རང་བཞིན་གྱིས་ཨ་ནི་བོད་པ་སློབ་ཆུང་བ་ལོ་ཆུང་བ་དེ་ཚོ་བོད་པ་ཡིན་པ་གི་རྣམ་པ་དེ་ཉེ་རུ་ཉེ་རུ་སྡེ་བ་ལ་འཚར་ལོངས་ཕྱིན་སྐྱེ་རྒྱུ་ཡིན་ནའི་བོད་པ་ཆགས་འགྲོ་གི་འདུག་བ། ད་འདི་གལ་ཆེན་པོ་རེད་བ། དེ་བྱས་ཏེ་ལས་གཞི་འདི་གལ་ཆེན་པོ་དཔེ་མཐོང་གི་འདུག་བྱས་ཙང་ཨ་ནི་ད་ལྟ་དགུ་སྟོན་དང་འབྲེལ་བའི་ཐོག་ནས་ད་ལྟ་སྒོར་གཞས་ཚོགས་པ་ནས་ཨ་ནི་ཁོ་རང་ཚོ་གི་ལས་གཞི་ཞིག་བརྩམས་གནང་ཡ་གི་ཨ་ནི་དགོངས་པ་འདུག་ཨ་ནི་མ་འོངས་པ་ལ་ཡང་འདིའི་ཐོག་ལ་དུས་ཚོད་དང་དེ་འདྲ་གཏན་འཁེལ་བ་ན་ནི་གསལ་བསྒྲགས་ཡོང་གི་རེད་ཞུ་ཡ་ཡིན། འདི་བྱས། ཨ་ནི་འདིའི་རྗེས་དེ་ལ་ཨ་ནི་གཟའ་ཉི་མ་མཉམ་དུ་མཉམ་ལས་བྱེད་ཡས་ཀྱི་ངས་བཤད་བཞག་ར། ད་གཟའ་ཉི་མ་མཉམ་དུ་ང་ཚོ་ཡང་ལས་དོན་མང་པོ་ཞིག་ཡོད། གཅིག་ཁ་སང་ང་ཚོ་ཕྱི་ཟླ་5་པའི་ཏ་རིག་24་ཉི་མ་དེ་ལ་ནི་གཞས་སྣ་འཁྲབ་སྟོན་གྱི་སྒོ་ནས་སྐུ་མདུན་གྱི་ཨ་ནི་དགུ་སྟོན་སྲུང་བརྩི་ཞུས་ཡོད་རེད། འདི་དཔེ་མི་མང་དཔེ་མང་པོ་ཕེབས་སོང་། ཚགས་ཚུད་དཔེ་བྱས་སོང་། གཙོ་བོ་འགན་འཁྱེར་མཁན་ཕ་མ་བྱས། འགན་འཛིན་གྱི་སློབ་གྲྭའི་འགན་འཁྱེར་མཁན་ཁོ་རང་ཚོ་བྱས། ཨ་ནི་སློབ་ཕྲུག་ཚོ་གལ་ཆེ་ཤོས་བྱས། ཨ་ནི་ཟློས་གར་རྒན་ལགས། ཨ་ནི་སྤྱི་བཏང་གི་ཨ་ནི་བོད་ཡིག་སློབ་གཉེར་རྒན་ལགས་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། དཔེ་ཚགས་ཚུད་པོ་བྱུང་སོང་། ཨ་ནི་མང་ཚོགས་དཔེ་ཡག་པོ་སླེབས་སོང་། ཕྲུ་གུ་དེ་ཚོ་གཞས་སྣ་འཁྲབ་སྟོན་ཧ་ལས་པ་ཡག་པོ་བྱས་སོང་། འདི་ལ་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཕྱི་ཟླ་7་པའི་ཏ་རིག་5་ལ། ཕྱི་ཟླ་7་པའི་ཏ་རིག་6་ལ་ང་ཚོ་འཁྲུངས་སྐར་སྲུང་བརྩི་ཝ་ཏི་རང་ལ་བྱས་བྱས། ཨ་ནི་6་པའི་ཏ་རིག་5་ལ་ཨ་ནི་ང་ཚོ་རྩེད་མོ་དང་སྒོར་གཞས་ཀྱི་ལམ་ནས་ཨ་ནི་ང་ཚོ་དགུ་སྟོན་སྲུང་བརྩི་ཞུ་ཡ་རེད། འདི་ང་ཚོ་གསལ་བསྒྲགས་འདི་རྣམ་པ་ཚོ་གསལ་བསྒྲགས་ཡོང་གི་རེད། ཨ་ནི་འདི་ཕྱི་ལོགས་ལ་གནང་ཡ་རེད། ཨ་ནི་གཟའ་ཉི་མ་སློབ་གྲྭའི་གི་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཚོགས་པའི་གི་ཕྱག་རོགས་ཞུ་བའི་ཐོག་ནས་ཨ་ནི་གོ་སྒྲིག་ཞུ་ཡ་ཅིག་བྱས། ཨ་ནི་འདི་ནས་གཅིག་དེ་ང་ཚོ་མེད་ཕོར་ཁོར་ཡུག་གཙང་མ་བཟོ་ཡ་དེ་མེད་ཕོར་སི་ཊི་ང་ཚོ་བདམས་པ་རེད། གང་ཡིན་ཟེར་ན། སློབ་གྲྭ་དེ་མེད་ཕོར་སི་ཊི་ལ་ཡོད་རེད། ལོ་མང་པོ་ཞེ་པོ་ཅིག་ང་ཚོ་སློབ་གྲྭ་གི་ཕ་གིའི་འཛིན་ཁང་བེད་སྤྱོད་བཏང་ཡའི་གོ་སྐབས་རག་ཡོད་རེད། གཅིག་གཙོ་བོ་དེ་གཙང་མ་བཟོ་ཡ་བྱས་མཉམ་དུ་ཨ་ནི་དགུ་སྟོན་སྲུང་བརྩི་ཞུ་དུས་ཨ་ནི་མིག་ལ་མཛེས་པོ་ཆགས་ཡ་ཞིག་ག་རེ་ཟེར་ན་སློབ་གྲྭ་ཕ་གི་ལ་གོ་སྐབས་སྤྲད་བསྡད་ཡོད་རེད། བྱས་ཙང་དོན་དག་གཅིག་གིས་ཨ་ནི་མང་པོ་ཞིག་རྒྱབ་ལ་འགྲོ་གི་འདུག་བྱས་ཙང་དེ་མེད་ཕོར་གཙང་མ་བཟོ་ཡ་བྱས་གཙོ་བོ་དེ་གཟའ་ཉི་མའི་སློབ་གྲྭའི་འགན་འཁྱེར་གྱི་རེད། ཨ་ནི་གསལ་བསྒྲགས་སླེབས་དུས་མང་ཚོགས་ཀྱིས་དེ་ལ་མཉམ་ཞུགས་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་མཐའ་མ་འདི་གཟའ་ཉི་མ་མཉམ་དུ་འདི་བྱས་ཏེ་ང་ཚོ་ད་ལྟ་གཟའ་ཉི་མ་སློབ་གྲྭ་ལ་འགྲོ་ཡ་བྱུང་མ་སོང་། ཡིན་ན་འདི་སྒེར་གྱི་ཕྲུ་གུ་སྒེར་གྱི་སོ་སོ་གི་ཡང་ས་གནས་ད་གིན་མི་མང་ལ་ཅིག་ཞུས་སོང་། ཨ་ནི་ཕྲུ་གུ་སྒེར་གྱི་སོ་སོ་གི་ཡང་སློབ་གྲྭ་ནང་ལ་དཔེར་ན་འཛིན་གྲྭ་གཅིག་སོ་སོའི་འཛིན་གྲྭ་གཅིག་པོ་ནང་ལ་དཔེར་ན་སྐུ་མདུན་གྱི་དགུ་སྟོན་སྲུང་བརྩི་བྱས་ཏེ་དཔེ་ཆ་བཞག་ན་ངས་ད་རེས་སྐུ་མདུན་གྱི་ཕྱག་དེབ་ཅིག་ཀོ་མིག་ཅིག་ཀློག་ཡིན་ལབ་ཡ་འདྲ་བོ་དང་། ཡང་མིན་ན་སློབ་གྲྭའི་གི་འཛིན་གྲྭ་གི་དཔེ་མཛོད་ཁང་ནང་དེབ་ཅིག་ཞལ་འདེབས་རྒྱག་གི་ལབ་ཡ་སོགས་པ་སོ་སོ་ཉོས་ནས་ཅིག་ཕྲུ་གུ་སོ་སོའི་ངོས་ནས་སྐུ་མདུན་གྱི་རི་མོ་ཅིག་བྲིས་སྟོན་གྱི། ད་ངས་འདི་ཙམ་དཔེ་མཚོན་ཞུ་གི་ཡོད། ད་ནི་ས་ཆ་སོ་སོ་གི་སློབ་གྲྭའི་ནང་ལ་སོ་སོ་དོ་བདག་གཅིག་ཡིན་ནའི་རེད། སློབ་གྲྭ་གཅིག་ནང་ཕྲུ་གུ་གཉིས་གསུམ་ཡོད་ནའི་འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་གཟའ་ཉི་མའི་གི་སློབ་གྲྭ་བརྒྱུད་ནས་ང་ཚོ་དེབ་སྐྱེལ་བྱས་ད་སའིན་ཨབ་བྱས་ཤེས་ཅིག་བསྐུར་གྱི་ཡིན། ཨ་ནི་ཕྲུ་གུ་སོ་སོ་གི་ཨ་ནི་ཡང་དགུ་སྟོན་གྱི་ཐོག་ལ་སོ་སོའི་འགན་འཁྱེར་བ་ཡིན་ན་ཕྲུ་གུ་དེ་དགུ་སྟོན་གྱི་ཆ་ཤས་དེ་ཚོར་བ་དེ་ཡོང་གི་རེད་བ། བྱས་ཙང་འདི་མཉམ་དུ་ཨ་ནི་སློབ་གྲྭའི་ནང་ལ་ཡ་གསལ་བསྒྲགས་དེ་ག་ས་བོད་དོན་ཐོག་ལ་ཡ་ད་སྐུ་མདུན་གྱི་ཨ་ནི་དགོངས་པ་ག་རེ་ཡོད་མེད་དེ་ཅིག་གསལ་བསྒྲགས་ཅིག་འགྲོ་གི་རེད། བྱས་ཙང་དོན་དག་མང་པོ་འགྲོ་གི་འདུག་ཨ་ནི་འདི་ང་ཚོ་གཟའ་ཉི་མ་རྗེས་ལ་འགྲེལ་བཤད་ཞུ་ཡ་བྱེད། ཨ་ནི་འདི་རྗེས་དེ་ལ་ང་ཚོ་ད་ཆ་ཤས་གསུམ་པ་དེ་འདིར་བྱས་ད་ལྟ་ཆོས་ཚོགས་ཁག་དང་མཉམ་དུ་ཨ་ནི་མཉམ་ལས་བྱེད་ཞོར་ཨ་ནི་འདི་ངེད་ཀྱི་ད་ལྟ་ཕུར་བུ་བཀྲ་ཤིས་ལགས་ཞུ་ཡ་ཡིན། ཕུར་བུ་བཀྲ་ཤིས་ལགས་ཕེབས་རོགས་གནང་། གོང་ས་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་ཨ་ནི་འདི་དགེ་བཤེས་ལགས་གཙོས་པའི་ཨ་ནི་ཚང་མ་མང་པོ་ཞིག་ཕེབས་ཤག་དཔེ་དགའ་བོ་ཞུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་ཨ་ནི་ངའི་ལས་ཁུར་གྱི་ཐོག་ལ་ཨ་ནི་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དེ་ཨ་ནི་རོབ་ཙམ་ཞིག་ཞུ་ཆོག་པ་བྱེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཕེབས་པ་བཞིན་ང་ཚོ་ཚོགས་པའི་ངོས་ནས་ཞབས་རིམ་སྒྲུབ་ཡག་ཁག་ཨ་ནི་གཤམ་གསལ་འདི་ནང་གྲངས་ཀ་དེ་ཞུ་ཆོག་པ་བྱེད། ད་ལྟ་མ་ཎི་དེ་གྲངས་ཀ་561,181་རེད་ཤག་ཨ་ནི་རྒྱལ་བའི་མཚན་སྔགས་དེ་གྲངས་འབོར་122,981་རེད་ཤག་ཚེ་དཔག་མེད་ཀྱི་གཟུངས་སྔགས་དེ་214,737་རེད་ཤག་སྒྲོལ་མའི་གཟུངས་སྔགས་150,076་རེད་ཤག 150,076་རེད་ཤག་གོང་ལ་སྒྲོལ་མ་རྒྱས་པ་དེ་རེད། 141,047་རེད་ཤག་ཨ་ནི་ཨོ་རྒྱན་ཇོ་དབང་ཞུ་དེ་ 5800་ཐམ་པ་རེད་ཤག་ཨ་ནི་དེ་ཞྭ་རིགས་གསོལ་རས་བྱས་དེ་ཚོ་ཆ་ཚང་ཚོགས་གཙོ་ལགས་བརྒྱུད་ནས་ཕ་གིའི་གཞུང་ལ་ཕར་ཕུལ་ཚར་རེད། ཨ་ནི་སོག་ལྷོ་བལ་ཚང་ཞལ་འདེབས་བྱུང་བ་དེ་1797་བྱུང་ཤག་སོག་ལྷོ་དེ་ཀོ་ར་ཀོར་ཆོས་ཚོགས་མཉམ་དུ་ཨ་ནི་དགེ་བཤེས་ལགས་ནས་ཕྱག་རོགས་གནང་བ་རེད། ཨ་ནི་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་སོག་ལྷོ་ཞུ་ཡ་དེ་ད་ལྟ་ང་ཚོའི་གདན་སའི་རེད་ར། འོ་དེ་མང་པོ་ཞིག་དགེ་བཤེས་ལགས་དེ་ཕ་གི་ནས་སོག་ལྷོ་ཞུས་ཡོད་རེད། འོ་དེ་ཞུ་ཡ་དང་། ཨ་ནི་ཀོ་ར་ཀོར་ཆོས་ཚོགས་ལ་ད་ལྟ་ང་ཚོ་སྤྱི་ཟླ་དྲུག་པའི་ཚེས་7་ཉིན་ལ་ཨ་ནི་དངོས་གནས་བྱས་ན་ཀོ་ར་ཀོར་ཆོས་ཚོགས་ས་ག་ཟླ་བ་ལ་ཁ་རང་སུ་མཛད་སྒོ་ཆེན་པོ་ཞིག་བྱེད་ཀྱི་ཡོད་ར། ལོ་རྟག་པར། ཨ་ནི་ཡིན་ན་ཡང་ད་ལོ་ང་ཚོ་གོ་སྟོན་དང་མཉམ་དུ་བྱེད་རོགས་བྱེད་ཟེར་ཞུ་དུས་ཙམ་པ་ཨ་ནི་ཡིན་དང་ཡིན་ཟེར་ནས་དགེ་བཤེས་ལགས་ལ་ཨ་དེ་ང་ཚོ་གི་བཀའ་དྲིན་བསྐྱངས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་དེའི་ཁ་ཐུག་ལ་ཨ་ནི་དམིགས་བསལ་གྱི་ཡང་ཕྱག་རོགས་གནང་དགོས་ཡ་མང་པོ་ཞིག་འདུག་ཨ་ནི་དེ་ཡིན་དུས་ཙམ་པ་མི་མང་ནས་ཨ་ནི་དེ་ཚོ་ལ་ཨ་ནི་གང་མང་མང་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་དེ་མ་ཟད་དེ་ཉིན་ཀ་ལ་ཨ་ནི་ད་ལྟ་སྐུ་པར་དེ་ཚོ་ཕ་གི་ལ་འགྲེམས་སྟོན་བྱས་ཡ་རེད། དེ་ཡིན་ས་ཆ་ཆུང་ཆུང་ཡིན་དུས་ཙམ་པ་ཨ་ནི་ས་ཆ་ལ་བབས་པའི་ཡང་པར་དེ་ཚོ་ཏོག་ཙམ་འཕྲོ་བརླག་ཤོར་མ་འགྲོ་ཡིན་བསམ་ནས་ཨ་ནི་ཏོག་ཙམ་ང་ཚོ་ལ་སེམས་འཚབ་འདུག་དེ་ཡིན་དུས་ཙམ་པ་ཏོག་ཙམ་རྒན་པ་དེ་ཚོ་ཁ་ཤས་ཤིག་ཨ་ནི་པར་10་ཙམ་10་ཙམ་ཨ་ནི་ཉར་ཡག་གི་ཨ་ནི་ག་རེ་ཟེར་དོ་སྣང་བྱས་ནས་རོགས་པ་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་འདི་དོ་སྣང་བྱེད་མཁན་དེ་ཚོ་སྐུ་མཁྱེན་ཕ་གི་ལ་ཐོ་ཞིག་རྒྱག་རོགས་གྱིས། རྗེས་ལ་ཡང་ང་ཚོ་པར་དེ་རྩིས་སྤྲད་ཆོག་གི་ར། 10་10་དེ་བྱུང་ན་ཡག་པོ་ཡིན་ས་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ད་ལྟ་འབྲི་གུང་སློབ་དཔོན་བསོད་ནམས་བླ་མ་བསོད་ནམས་ལབ་ཡོད་པ་དེང་སང་སློབ་དཔོན་བསོད་ནམས་ཆོས་ཚོགས་ནས་མཉམ་ཞུགས་ཀྱི་8000་པ་ང་ཚོ་ཚར་113་རྗེས་ལོ་ཡག་པའི་ཁ་སང་དགེ་བཤེས་ལགས་ཀྱིས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་ལ་ཡང་མཉམ་ཞུགས་བྱེད་ཡག་གི་དེ་ད་ལྟ་བྱེད་ཀྱི་ཡོད་རེད། དེ་བྱེད་ཡག་དང་ཨ་ནི་མཁན་པོ་མི་མང་ཆོས་ཚོགས་ནས་ཨ་ནི་གོ་སྒྲིག་གི་ཆེད་དུ་ཨ་ནི་ཁོ་རང་གི་ལས་རིགས་དེ་འདྲའི་མང་པོ་བང་སྒྲིག་ཡོད་གསུང་གི་འདུག་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ཞུ་ཡ་དེ་འདྲ་ཞིག་ཡིན། ད་དེ་རིང་མི་མང་དཔེ་མང་པོ་ཕེབས་ཤག་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མས་ཀྱི་མཁྱེན་གྱི་རེད། ད་སྐུ་མདུན་དགུང་ལོ་90་ཕེབས་པའི་ང་ཚོ་དམིགས་བསལ་གྱི་ད་ཁས་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད། ད་ལྟ་གནས་སྐབས་ལ་ཡ་དེ་ཚོ་གི་སོ་སོ་ད་འཁྲུངས་སྐར་ཟེར་ན་མི་འདུག་དེ་དེ་འགོ་ཚུགས་ཡ་ཡིན་ན་འདྲ། ད་ད་ལོ་ལོ་དེ་ལ་བྱམས་བརྩེ་གི་ལོ་ཟེར་ནས་གཞུང་གི་ཡ་ལོ་དེ་ལ་ལས་འགུལ་དེ་ལ་མིང་ཞིག་བཏགས་ཡོད་ར། དེ་ཡི་ཙམ་པ་དེ་བྱས་ནས་ཨ་ནི་མི་མང་ཚང་མས་ད་ལྟ་ང་ཚོ་ཚོགས་གཙོ་ལགས་དང་བསྟན་འཛིན་དངོས་གྲུབ་ལགས་ཚང་མས་ཀྱི་གསུང་བ་ནང་བཞིན་རེད། ཨ་ནི་འཆམ་མཐུན་གྱི་ཐོག་ལ་ཨ་ནི་ཚང་མ་ཞབས་རིམ་མཉམ་འདེགས་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ཀྱི་གསལ་བཤད། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་དངོས་གནས་དེ་རིང་མི་མང་ཧང་སང་ཡག་པོ་ཕེབས་ཤག་དཔེ་མི་སྲིད་དགའ་པོ་བྱུང་སོང་། ད་ང་ཚོ་མགོ་སྒུར་གི་རེད་བ། ད་ང་ཚོ་ཅིག་འདུ་ཤེས་མི་ཤེས་བསྐྱངས་ནས་སོ་སོ་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྐུའི་གོ་སྟོན་སྲུང་བརྩི་བྱས་ཏེ་ཕྱོགས་གཅིག་ནས་བསམ་ན་ཡང་ཅིག་སེམས་ཕམ་དགོས་པ་རེད། ད་སྐྱབས་མགོན་རིན་པོ་ཆེ་ཅིག་དགུང་ལོའི་ན་ཚོད་ལ་བལྟས་པ་ཡིན་ན། ཡང་གཉིས་ནས་ཅིག་བོད་ཆོས་ལྡན་དང་དེ་ལས་ལྟ་བ་ན་ང་རང་ཚོ་ཁོ་ཚོ་ལ་བསམ་པ་ཡིན་ན་དེ་འདྲ་བྱས་ཏེ་གོ་སྐབས་ཡང་ཡོང་བ་རེད། ད་ང་རང་ཚོ་སོ་སོས་ག་རེ་འདོད་པ་ཡིན་ན་དེ་བྱས་པ་ཡོང་ན་ཡོང་བ་ཡིན་དཀའ་བ་ཚང་མ་ཤོར་རེད། ད་དེའི་ཆ་ནས་ང་ཚོ་བོད་རིགས་ཚོགས་པའི་གི་གོ་སྒྲིག་བྱས་ནས་གོ་སྒྲིག་བྱེད་མཁན་ཚོ་ནས་དཔེ་མི་སྲིད་ཡག་པོ་གནང་ཤག་མི་མང་ཡིན་པ་ན་དེ་ལ་ཡང་ཅིག་ཆ་ཤས་ལེན་བྱས། ད་བར་ཕེབས་ཤག་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་དེ་སྔོན་ལ་བསྟན་འཛིན་ལགས་གསུངས་པ་ནང་བཞིན་གྱི་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་གོ་སྟོན་གང་ཅི་སྲུང་བརྩི་བྱེད་དགོས་པ་རེད། ནམ་རྒྱུན་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་བཀའ་བཞིན་སྒྲུབ་པའི་མཆོག་ཡིན་ནོ་ཞེས། ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་པ། གལ་སྲིད་ཁྱེད་རང་ཅིག་སེམས་པ་ཁོང་ཁྲོ་ཟ་ཡ་དང་ཅིག་དེ་འདྲ་བྱེད་པ་ལ་ངས་དགོངས་པ་དྲན་མེད་ན། གསུང་གི་འདུག་མ་གསུངས་ཡིན་པ་ང་གོ་ཐོས་ཡག་ཤོས་དེ་དེ་ཡིན་གསུངས་སོང་བ། བྱས་ཙང་ནམ་རྒྱུན་སོ་སོའི་ཅིག་སེམས་ལ་ཅིག་ང་རང་ཚོ་ཅིག་ཀུན་སློང་ལ་སྐྱོན་མེད་པ་ཡིན་ན་ཡང་ང་རང་ཚོ་བྱེད་སྟངས་ཀྱི་ཆ་ནས་མ་འགྲིག་པ་མང་པོ་ཡོང་གི་རེད། ང་རང་ཚོ་ཚང་མ་གཅིག་པ་རེད། བྱས་ཙང་དེ་འདྲའི་སྐབས་ལ་ད་ལྟ་ང་རང་ཚོའི་དེ་ཡི་ནང་བྲིས་འདུག་བ། ཨ་ནི་བྱམས་བརྩེ། མཐུན་སྒྲིལ། ལྷག་བསམ། ཨ་ནི་ཕར་ཚུར་བསམ་ཤེས་ཟེར་དུ་དཔེ་གནད་འགག་རེད་འདུག་བ། བྱས་ཙང་དེ་འདྲའི་སྐོར་ལ་ལོ། མི་ཚེ་གང་ལ་བྱུང་ན་མ་བྱུང་ན་ལོ་གཅིག་ནང་ལ་སོ་སོའི་བསམ་བློ་དང་དཔེ་དངོས་གནས་ད་གོ་དོན་ཐེངས་གཅིག་ཙམ་ཡོད་རེད། དེ་ཚོགས་འདུ་དཔེ་གོ་སྒྲིག་ཡག་པོ་ཞིག་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་ཁོར་ཡུག་ཁོར་ཡུག་ཆོས་ཚོགས་གོ་སྒྲིག་བྱས་རྗེས། ཨ་ནི་ད་ད་ཆའི་ལོ་དྲུག་པ་བདུན་པ་ཞིག་རེད། ཨ་ནི་ཕྱོགས་གཅིག་ནས་ས་ག་ཟླ་བ་སྲུང་བརྩི། ཨ་ནི་གཉིས་ནས་ད་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐུའི་གོ་སྟོན་མཉམ་དུ་བྱས་ནས་ཚོགས་ཡོད་རེད། དེ་ང་ཚོ་བ་སུན་བོད་རིགས་ཚོགས་པ་ནས་མཉམ་ཞུགས་བྱས་ཡོད་རེད། དེ་ལ་ད་སྐུ་མགྲོན་འདྲ་བོ་ཞིག་ཞུ་བ་ཡིན་ན་ཡང་། ད་ལྟའི་ཆ་ལ་ད་ཕལ་ཆེར་རྒྱལ་ཁབ་མ་འདྲ་བ་11་ཙམ་ནས་ཨ་ནི་ད་ཁོ་ཚོ་ཕེབས་ཡོད་རེད། ཨ་ནི་ང་ཚོ་ས་གནས་མེ་ཕོར་གྱི་མེ་ཡར་བྱས། ཨ་ནི་མེ་སོ་ཊི་མངའ་སྡེའི་ལས་ཁུངས་ནས་ཕལ་ཆེར་སྐུ་ཚབ་གཉིས་ཙམ་ཕེབས་ཡོད་རེད། ཨ་ནི་ད་ནང་བཞིན་ད་ང་རང་ཚོ་ཞིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དེ་འདྲའི་ལས་བྱེད་མང་པོ་ཡོད་རེད། ཨ་ནི་ཆོས་ལུགས་ཁག་ལ་བཞག་པ་ཡིན་ན། ཨ་ནི་ཁ་ཆེ་ཅིག་ཡེ་ཤུ་ཅིག་ཧིན་དུ་ཅིག་ཇུ་ཞིག་ཅིག་སིག་ཅིག་ཨ་ནི་ང་ཚོ་ནང་པ་མ་ཡིན་པའི་དེ་ཚོ་ཡོད་རེད། དེ་ནང་པ་ཡིན་པ་ཡིན་ན་ཨ་ནི་ཝེ་ནམ། ཐའི་ལེན། ཁམ་བོ་ཌི་ཡ། ལའོ་སི། འབུར་མིས། ཨ་ནི་ད་བལ་ཡུལ། དེ་འདྲའི་གི་ཆོས་ལུགས་ཁག་གི་ཡང་མང་པོ་ཞིག་ཡོད་ཙང་། འདི་དཔེ་མི་སྲིད་ང་རང་ཚོ་གནད་འགག་ཆེན་པོ་སྐལ་བ་བཟང་པོ་ཆགས་བསྡད་པ་ཙང་། ད་ལྟ་ངས་ཞུ་ཡ་དེ། མི་མང་ཚོ་ཆུ་ཚོད་2་པ་ལ་འགོ་ཚུགས་པ་ཡིན་ཙང་ང་རང་ཚོ་དེ་གོ་སྐབས་ལེན་བྱས། ཡིན་གཅིག་མིན་གཅིག་དེ་སྔོན་ལ་ཕེབས་རོགས་གནང་། ཕེབས་པའི་སྐབས་ལ་ཁ་སང་ངས་ཞུ་བ་ཡིན། ཚང་མས་གི་ཡ་ཕྱུ་པ་གོན་ཅིག་ཕེབས་རོགས་གནང་། དེའི་སྐབས་ལ་གནད་འགག་ཞིག་ཡོད་རེད། ནམ་རྒྱུན་ང་ཕྱི་ཐང་ཐེངས་མ་མང་པོ་ཞུས་ཚར་བ་ཡིན། ཁ་ཤས་གསན་གི་ཡོད་ན་མེད་ན་ཧ་གོ་མ་སོང་། དེའི་སྒང་ངས་ཇ་དེ་བོད་ཇ་ཞིག་བཟོ་ཤོག་ཞུ་གི་ཡོད། ཨ་ནི་ཡིན་གཅིག་མིན་གཅིག་གྲོ་མ་འབྲས་ཞིག་བཟོ་ཤོག་ལབ་ཡོད། ག་རེ་བྱས་ནས་རེད། ག་ནས་ཇ་དེ་བཏུང་ཡོད་ག་ལ་ཇ་དེ་མ་འདྲ་བ་ཡིན་འདུག་ཁོ་ཚོ་ཅིག་ཚོར་བ་སླེབས་གི་རེད། ཨོ་དེ་ང་ཚོ་བོད་ཇ་རེད་ད། ད་འབྲས་ཚིག་དེ་ཟ་ཡོད་ག་ལ་ཡིན་འདི་ཡང་ཁྱད་མཚར་ཡིན་འདུག་ད་ཅིག་སླེབས་གི་རེད། བྱས་ཏེ་ཨོ་དེ་ང་ཚོ་བོད་པའི་རིག་གཞུང་ཐུན་མོང་མ་ཡིན་པ་རེད་ད། ད་ང་ཚོ་བོད་པའི་གི་ཅིག་ད་ན་བཟའ་འདྲ་བ་ན་དངོས་གནས་མི་རིགས་གཅིག་ཏུ་མ་འདྲ་བ་ཞིག་ར་དེ་དགོས་པ། ཨོ་ཁྱེད་རང་ཚོ་དངོས་གནས་དུག་ལོག་དེ་བ་གང་ག་འདུག་དེ་གི་ང་རང་ཚོ་བོད་ཀྱི་རིག་གཞུང་དེ་ཟུར་ནས་ཁྱབ་བསྒྲགས་འགྲོ་གི་ཡོད་རེད། གཞན་ང་ཚོ་དེ་རིང་རིག་གཞུང་ཁྱབ་བསྒྲགས་ཡིན་ཡོང་བྱས་ན་ཡང་ཡོང་ཡོང་རག་མ་རེད་བ། དེའི་ཁ་ལ་ང་ཚོ་བོད་གཞས་ཤིག་འཁྲབ་དགོས་པ་རེད། དེ་ཡང་གནད་འགག་ཆགས་ཀྱི་རེད། ཨོ་ཁྱེད་རང་ཚོ་གཞས་དེ་བ་མ་འདྲ་ངས་མ་བྱུང་སོང་དེ་ན། རྡོ་བ་རྒན་ལགས་རྣམ་པ་ཚོས་རྣམ་ཐར་ཞིག་བཏང་ནས་ད་བར་མི་ཁ་ཤས་དང་མིག་ཤེལ་ཤོར་བསྡད་ཤག་དེ་འདྲའི་དངོས་གནས་བོད་པ་ཚོ་སྐད་ཡག་ཅིག་སྙིང་རྗེ་བོ་དེ་འདྲ་འདུག་བྱས་ཙང་དེ་གི་མི་ལ་ང་ཚོ་ཚོར་བ་ཞིག་སྤྲད་གི་འདུག་ད་ལྟ་དུས་ཚོད་གཅིག་ལ་ང་ཚོ་ཅིག་གོ་སྐབས་མང་པོ་ཞིག་སེམས་ནས་དེ་ཁྱབ་བསྒྲགས་མང་པོ་ཞིག་ཡོང་གི་ཡོད་ཙང་། མི་མང་རྣམ་པ་ཚོ་དེ་མཉམ་ཞུགས་མ་བྱས་ན་ཡང་ང་ཚོ་བྱེད་ཡ་ཞིག་མི་འདུག་བ། ཨ་ནི་མི་མང་ཚོ་གང་མང་མང་ཕེབས་རོགས་གནང་། དུས་ཚོད་ཏག་ཏག་ཕེབས་པ་གནང་རོགས་གནང་། ཨ་ནི་སོ་སོའི་མོ་ཊ་ཆ་ཚང་དེ་ཚོ་སྐུ་མཁྱེན་སྐར་མ་5་6་7་ཀྱི་གོམ་པ་ཆག་ནས་ག་བ་ན་བཞག་ན་འགྲིག་གི་རེད། ཨ་ནི་ཡིན་གཅིག་མིན་གཅིག་དེ་བཟོ་ཐོག་འཚང་ཁ་རྒྱག་པ་མ་རེད། དེ་བཞག་བྱས། ཨ་ནི་འོ་ཐུགས་གནང་རོགས་གནང་ཞུ་ཡ་དེ། དམིགས་བསལ་གྱི་ཡ་སོ་སོའི་སྤུ་གུ་དང་ཨ་ནི་རྒན་པ་ཡིན་ན་སོ་སོ་བདག་པོ་ཡོད་པ་སྐྱོར་རོགས་གནང་། ཡང་ལྟ་བ་ཅིག་རི་ཡ་དང་ཅིག་ལྟ་བ་ཤོར་ན་ང་ཚོ་སུ་གཅིག་འགན་འཁུར་ཐུབ་མ་རེད། ཨ་ནི་དེ་སོ་སོ་སོ་གི་ཡ་ཨ་ནི་འགན་འཁུར་རོགས་གནང་འདུག་ཞུ་བ་ཡིན། ཨ་ནི་ཡང་ལྟ་བ་ཡང་མཇལ་བ་དང་དེ་འདྲ་ཤོར་ན་ཨ་ནི་ཡང་ཕར་ཞུ་ཆོག་པ་ཅིག་ཨ་ནི་དེའི་སྒང་ལ་ཡང་བཀའ་མོལ་གནང་མ་བདེ་བ་ཅིག་ཡིན། ཁ་ཤས་ཀྱིས་ཅིག་འདོན་པ་སྐྱོར་གི་རེད། ཨ་ནི་ཁ་ཤས་ཀྱིས་བཀའ་སློབ་གནང་གི་རེད། དེ་ཡང་ཅིག་ཚོར་བ་ཡོད་པའི་ཐོག་ནས་བོད་པ་ཚོ་དང་མ་འདྲ་བ་འདུག་བསམ་ཚུལ་ཞིག་ཨ་ནི་ཉན་ཡ་དེ་དཔེ་གནད་འགག་ཆེ་གི་བྱུང་། ཨ་ནི་སྤྱིར་བཏང་ད་ཚོགས་པའི་གོ་སྒྲིག་བྱེད་ཀྱི་རེད། ང་རང་ཚོ་འདི་ཟུར་ནས་ངས་ཡང་ང་རང་གི་སྒེར་གྱི་ཐོག་ནས་རོགས་པ་ཚོ་རོགས་བྱས་ཏེ་མང་པོ་ལབ་བཞག་ཡོད། ཨ་ནི་ཚང་མས་ང་ཚོ་ཧ་རུ་ཧ་རུ་ཕ་རུ་བྱས་ནས་འབོ་སི་ཊོན་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུའི་གོ་སྟོན་དེ་དངོས་གནས་ཤིག་ད་ལྟ་དབང་ལུང་གི་གསུངས་པ་ནང་བཞིན་མངའ་སྡེ་ལས་ཁུངས་ལ་བཏང་བ་རེད། ད་ལྟ་ང་ཚོ་འཛམ་གླིང་གི་ཆོས་ལུགས་རིས་མེད་ཚང་མ་མཉམ་དུ་བྱས་ནས་གཏོང་བ་དེ་སྐྱབས་མགོན་རིན་པོ་ཆེ་རྣམས་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ་ཆོས་ལུགས་མཐུན་སྒྲིལ་ཟེར་ཅིག་དེ་འདྲས་མ་བྱས་ན་ང་ཚོ་བྱེད་ཐུབ་ཀྱི་མི་འདུག་གཞན་ང་ཚོ་ཡེ་ཤུའི་ལྷ་ཁང་ནང་འགྲོ་ན་ཡེ་ཤུའི་ལྷ་ཆོས་བྱེད་ཟེར་སྐད་ཆ་མ་རེད་བ། ཆོས་ལུགས་ཚང་མ་མཉམ་དུ་ཡོང་། འོ་དེ་བྱས་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་ཡོད་དགོས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་དེ་འབོ་སི་ཊོན་ཕེབས་པའི་སྐབས་ལ་ཡང་ང་གོ་སྐབས་ཡག་པོ་ཞེ་པོ་བྱུང་བ་རེད། ཉི་མ་གཉིས་ལ་སྐྱབས་མགོན་རིན་པོ་ཆེ་གི་ད་གཟིམ་ཆུང་རང་གི་ནང་ལ་ང་དེ་ཞབས་ཞུ་ཡག་བྱུང་བ་རེད། དེའི་སྐབས་ལ་ངས་དེ་ས་ག་ཟླ་བའི་གི་མཛད་རིམ་དེ་སྐུ་མདུན་གྱི་གསོལ་ལྕོག་སྒང་བཞག་ཡིན་པ། ཞོགས་ཀས་སྐུ་མདུན་ཞོགས་ཀས་ཆུ་ཚོད་3་པ་ལ་ཡར་བཞེངས་འདུག་བ། ང་ཚོ་ཞོགས་ཇ་ཁྱེར་ནས་ཡར་འགྲོ་དགོས་རེད། ཨ་ནི་སྐུ་མདུན་ཡིན་མར་ཕེབས་སོང་། ཨ་ནི་ང་ལ་ཡང་སྐུ་མདུན་གྱི་ཕྱག་དེ་འདིར་བཞག་ནས་ཡ་གཅིག་དེ་ནས་ཕར་བཞུགས་རོགས་ཟེར། མགྲོན་ཁང་གི་ཐོག་ཐོག་ལ་ཕར་དེ་ཕེབས་ནས། ཁྱེད་རང་གིས་ངའི་མདང་དགོང་དེ་ཆ་ཚང་ཁྱེད་རང་དེབ་ཞིག་ཤོག་དོ་ཆ་ཚང་ཀློག་ཡིན་ད་དཔེ་ཡག་པོ་བཟོས་ད། ངས་དམ་བཅའ་བཞིའི་ནང་ནས་གཅིག་ཁྱོད་ལག་ལེན་བསྟར་འདུག་ད་སོ། དེ་དངོས་གནས་སྟབས་དེ་ང་གཅིག་པོ་མ་རེད། ང་ཚོ་ཚང་མས་བྱེད་ཀྱི་རེད་པ། དེ་ལྟར་ཨ་ནི་ང་ཚོ་སྐུ་མདུན་གྱི་སྙན་ལ་འཁོལ་བ་དེ་དཔེ་མི་འདུག་ང་ཚོ་སྐལ་བ་བཟང་པོ་རེད་བ། བྱས་ཙང་ངས་ད་ངས་ཅིག་བྱས་སོ་ཞུ་གི་མེད། ད་ང་ཚོ་ཚང་མས་མཉམ་རུབ་མཉམ་དུ་བྱས་ད་ཡག་པོ་ཡོང་འདུག་ད་སང་ཉིན་དེ་ལ་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཡང་དེ་བཀའ་སློབ་ཨ་ནི་དེ་འདྲ་གི་ཐུང་ཐུང་ཞིག་ཡོད་རེད། ཨ་ནི་དེ་ཚོ་བྱས་ཙང་གང་ཅི་ང་ཚོའི་གི་འདི་ད་ལྟ་སྟབས་མང་པོ་རུ་ཆགས་སོང་། གང་ཅི་ཐུན་མོང་མ་ཡིན་པ་ཞིག་ཡོད་ད་མི་མང་ཚང་མས་མཉམ་རུབ་བྱས་ད་དེ་ག་ལ་ཚང་མས་གི་ཨ་ནི་ཅིག་སོ་སོ་སོ་གི་ད་གང་བྱེད་དགོས་པ་དེ་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ་དང་། ཐུགས་རྗེ་གནང་། དགེ་བཤེས་ལགས་ལ་སྐར་མ་1་ཕུལ་ཡིན་ཏེ་དགེ་བཤེས་ལགས་ཀྱིས་སྐར་མ་10་སོང་སོང་། སྐུ་ཚེ་ཞབས་པད་ཐུགས་རྗེ་གནང་། ཨ་ནི་དེ་འདྲའི་ང་ཚོ་མོ་ཊ་ཅིག་ཕར་བཀག་ལམ་ཁ་བཀག་བསྡད་ཡོད་ས་རེད། ནི་སན་ཅིག་འདུག་ 3FXR32. Rogue, Rogue. Nissan Rogue, yeah. SUV. སུ་ཡིན་ན་དེ་མུབ་བྱེད་དགོས་ས་རེད། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་ང་གང་ཐུབ་ཐུབ་བོད་སྐད་ཁ་ནས་འབད་བརྩོན་བྱས་ཡིན་ར། ཨ་ནི་ཏིས་ཏིས་ཨིན་ཇི་ཅིག་ཤོར་ན་དགོངས་འགལ་མེད་པ་ཞུ། ཨ་ནི་དགེ་བཤེས་ལགས་ད་ལྟ་གསུང་རྒྱུ་དེ་ངེད་ཀྱི་སེམས་པ་ལ་ག་རེ་བསམ་རྒྱུ་དེ་གི་གསུངས་སོང་ར། ང་རང་ད་ག་ནང་བཞིན་བསམ་ཚུལ་ཞིག་སླེབས་སོང་ར། ད་ང་ཚོ་གོང་ས་མཆོག་དགུང་ལོ་90་ཕེབས་དུས་ཙམ་པ་ད་ཕྱོགས་གཅིག་ནས་བལྟས་ན་དགུང་ལོ་ཨེ་འདྲའི་རིང་པོ་ཅིག་བཞུགས་ཡོད་རེད། ཨ་ནི་ད་ང་ཚོ་བསོད་བདེ་བསོད་ནམས་བསགས་ནས་ད་ང་ཚོ་གི་བོད་ཀྱི་ཡོད་ན་མེད་ན་ང་ཚོ་དབུ་ཁྲིད་ཨེ་འདྲའི་བཞུགས་ནས་ད་ང་ཚོ་བསོད་བདེ་གཅིག་རེད་བསམ་གྱི་འདུག་ག་ཚོད་ར་བོ་ཅིག་ཡོད་ར། ཕྱོགས་གཅིག་ནས་བལྟས་ན་ད་སེམས་པ་སྐྱོ་ཡོད་རེད་ཤག་ང་ཚོ་ད་ལྟ་འགྲེམས་སྟོན་ཟེར་ན་ཨེག་ཟི་བི་ཤན་ལ་ཟེར་ན། སྐུ་ལུས་ག་ཚོད་དགོས་ཤག་དགུང་ལོ་ཆུང་ཆུང་ནས་བོད་རང་བཙན་ཤོར་ནས་ད་ལྟ་དགུང་ལོ་ཨེ་འདྲའི་ཆེན་པོ་ཕེབས་ནས་ག་ཚོད་བོད་ཀྱི་དོན་དག་ང་ཚོ་བོད་མིའི་དོན་དག་ལ་ག་འདྲའི་དཀའ་ལས་སྐུ་ལས་གནང་ཤག་ཨ་ནི་འོ་དེའི་ཕྱོགས་ནས་དེ་ཞིག་སེམས་པ་སྐྱོ་བོ་འདྲ་བོ་ཅིག་འདུག་ར། ཨ་ནི་ད་ལྟ་ང་རང་གི་དེ་ལབ་ཡ་དེ། ད་ད་ལྟ་ང་ཚོ་གི་རྒྱུན་ལས་རྣམ་ཚོ་ལས་རིམ་གང་བྱུང་མ་བྱུང་གི་འགྲེལ་བཤད་རྒྱག་ཚར་རེད་ར། ཨ་ནི་ཡིན་ན་ཡང་སོ་སོ་ཕྱོགས་ནས་ར་སོ་སོ་ནང་མི་ཡིན་ན་སོ་སོ་སྒེར་གྱི་ལས་འགུལ་སྤེལ་གྱིན་འགྲོ་ན་འཆར་གཞི་ཁག་མ་འདྲ་ཅིག་ཡོད་ན་ཨ་ནི་འོ་དེ་ང་ཚོ་ལ་ཚུར་འབྲེལ་བ་བྱས། ཨ་ནི་སོ་སོ་གང་ཐུབ་ཐུབ་བྱས་ན་འགྲིག་གི་རེད་ར། ཨ་ནི་ད་ལོ་བྱམས་བརྩེའི་ལོ་དེ་གཙོ་བོ་དེ་ང་ཚོ་སྐུ་མདུན་བཀའ་དེ་མི་མང་ལ་གང་མང་མང་བཀྲམ་ཡས་ཀྱི་ད་ག་ལབ་དགོས་རེད། འཆར་གཞི་འདྲ་བོ་ཅིག་རེད་ར། ཨ་ནི་ཁྱོད་རང་ཚོ་གི་ལས་འགུལ་སོ་སོ་ཅིག་མ་འདྲ་འདྲ་བོ་ཅིག་ཡོད་ན་most welcome རེད། ཨ་ནི་ད་ད་ག་རང་རེད། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་ང་ཀུན་བཟང་རྒྱལ་མཚན་ལགས་གདན་འདྲེན་ཞུ་གི། ང་ཚོ་ད་ལྟ་ཚོགས་པའི་གི་དྲ་རྒྱ་དེ་ཐུགས་འགན་བཞེས་མཁན་ཀུན་བཟང་རྒྱལ་མཚན་ལགས་རེད། ཀུན་བཟང་རྒྱལ་མཚན་ལགས་མཉམ་དུ་ང་ཚོ་གི་མཉམ་རུབ་ཐོག་ནས་ཕྱག་ལས་ཞུས་ཡོད་དེ། ཁོ་རང་ག་དུས་ཡིན་ནའི་ཧུར་ཐག་བར་ཐག་དུས་ཚོད་བཏང་ནས་གནང་བཞུགས་ཀྱི་འདུག་བཀའ་དྲིན་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་ཚོ་ལ། ངའི་མིང་ཀུན་བཟང་རྒྱལ་མཚན་ཡིན། ང་ཨ་ནི་ཚོགས་པའི་གི་དང་བླངས་ལས་བྱེད་ཞིག་ཡིན། ཨ་ནི་ངེད་ཀྱི་ལས་འགན་དེ་ཚོགས་པའི་གི་དྲ་ཚིགས་ཝེབ་སའིཊ་དང་ཨ་ནི་མི་མང་ཚོ་ལ་འདུག་ཟེར་ནས་གསལ་བསྒྲགས་བཏང་ཡ་དེ་འདུག་སེ་ལས་འགན་བྱེད་བསྡད་ཀྱི་ཡོད། ཨ་ནི་ད་ད་ལོ་ཚང་མ་མཁྱེན་གསལ་རེད། གོང་ས་མཆོག་གི་དགུང་ལོ་90་གི་གོ་སྟོན་དེ་འཛམ་གླིང་ཡོངས་ལ་འདུག་ཟེར་ནས་ཨ་ནི་ག་ལབ་དགོས་རེད། རྟེན་འབྲེལ་མཛད་སྒོ་འདུག་ཟེར་ནས་གནང་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ཚོགས་པའི་གི་ཝེབ་སའིཊ་ཨ་ནི་དྲ་ཚིགས་འདི་ཨ་ནི་ཏོག་ཙམ་ཞིག་ཡར་རྒྱས་གཏང་དགོས་འདུག་ཟེར་ནས་ཨ་ནི་ཚོགས་པའི་གི་ཚོགས་གཙོ་དང་ཨ་ནི་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་ནས་འདུག་ཟེར་ནས་ང་ལ་འདུག་ཟེར་ནས་ལབ་དུས་ཙམ་པ་ཨ་ནི་ང་རང་ཚོ་གོ་སྒྲིག་ཚོགས་ཆུང་མཉམ་དུ་ལས་བྱེད་མཉམ་དུ་ལ་ཨ་ནི་མར་བསྡད་བྱས་ཨ་ནི་ད་ཡར་རྒྱས་ག་འདྲ་ཞིག་གཏང་དགོས་ཀྱི་འདུག་ཟེར་ནས་འདུག་ཟེར་ནས་ཚོགས་འདུ་ཚོགས། ཨ་ནི་འདི་བྱེད་དུས་ཙམ་པ་ད་ཡར་རྒྱས་གཏང་དགོས་ལ་ཨ་ནི་འགྲོ་སོང་ཏོག་ཙམ་ཆེན་པོ་འདུག་གང་ཡིན་ཟེར་ན་ད་ལྟ་ང་རང་ཚོ་འདི་གི་ད་ལྟ་ཝེབ་སའིཊ་འདི་ཨ་ནི་2009་དུས་བ་ཞིག་ནས་ང་ཚོ་འདི་བྱས་རེད། ད་བེ་སིག་ཞུ་རེད། ད་འདི་དཀྱུས་མ་ཞུ་ཞིག་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཡར་རྒྱས་འདི་བྱེད་གཏང་དགོས་ཡ་ལ་ཡང་འགྲོ་སོང་ཞུ་གཏང་དགོས་ཀྱི་འདུག་འདི་བྱེད་དུས་ཡང་ཨ་ནི་ཚོགས་གཙོ་ལགས་ཀྱིས་ཡང་ང་རང་ཚོ་དེ་གོ་སྟོན་གྱི་དེ་གོང་ས་མཆོག་གི་མཛད་རིམ་གྱི་ཨ་ནི་ད་ལྟ་ཨེག་ཟི་བི་ཤན་དེ་ཚོ་འགྲོ་སོང་དཔེ་ཆེན་པོ་འགྲོ་ཡོད་རེད། ཨ་ནི་དངུལ་ལ་དེ་བསྲི་ཚགས་གནང་རོགས་བྱེད་ཟེར་ནས་འདུག་ཟེར་ནས་བཀའ་ཕེབས་སོང་། འདི་བྱེད་དུས་ཙམ་པ་ལ་ཨ་ནི་ཡང་ང་རང་ཚོ་ད་ད་ལྟ་ཝེབ་སའིཊ་ཧོ་སི་ཊི་འདི་ག་རེ་ཡོད་པ་འདི་འདི་ནང་ལོགས་ཁོ་རང་ད་ཡར་རྒྱས་བཏང་ཡ་ད་དེ་འདྲ་བྱས་བྱས་ཨ་ནི་འདུག་ཟེར་ནས་ད་ད་ལྟ་དེ་ལ་སྔོན་མ་རྣམ་པ་ཚོ་གང་ཤེས་ཚོགས་པའི་གི་ཝེབ་སའིཊ་ལ་ག་ཚོད་ཕེབས་ཀྱི་ཡོད་ན། ད་ད་ལྟ་སྔོན་མ་རྩིས་རྒྱབ་པ་རེད་བྱས་ན་ད་ལྟ་འགྱུར་བ་མང་པོ་ཞེ་ཅིག་ཡར་རྒྱས་ཀྱི་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ད་དང་པོ་དེ་ང་ཚོ་དེ་གཙོ་བོ་དེ་ད་མི་ཁ་ད་ལྟ་དེ་རྒྱབ་ལོགས་ཀྱི་དེ་པི་ལེན་བཟོ་དགོས་རྒྱུ་མཚན་དེ་དེ་ང་རང་ཚོ་བོད་པའི་གི་རིག་གཞུང་ནང་ལ་ག་རེ་ཡིན་ནའི་ཅིག་ཀ་ལར་ཕུལ་ཞེ་པོ་ཅིག་འདུག་བ། འདི་བྱེད་དུས་ཙམ་པ་ལ་པར་དང་ཨར་ཊི་ཀལ་དང་ག་རེ་བླུགས་པ་རེད་ཅེ་ན་ཀ་ལར་ཕུལ་ཞེ་པོ་འདུག་འོ་འདི་བྱེད་དུས་ཙམ་པ་བེག་གྷ་རའུན་ཌི་དེ་པི་ལེན་ཅིག་བཞག་བཞག་ན་དེ་འདྲའི་འདྲ་བོ་ཅིག་བཀའ་མོལ་འདྲ་བོ་བྱུང་། འདི་འདྲ་ཅིག་བྱས་རེད། ད་ད་ལྟ་གཙོ་བོ་དེ་གོ་སྟོན་གྱི་ད་དེ་ནས་ནི་པེ་ཇི་ཅིག་བླུགས་དགོས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ད་ང་རང་ཚོ་ད་ལྟ་དྲ་རྒྱ་དྲ་ཚིགས་ནང་ལ་The Dalai Lama at 90 དེ་ད་ང་ཚོ་འདུག་གསར་པ་ཞིག་བླུགས་ཡོད་རེད། ཨ་ནི་དེའི་ནང་ལ་ གོ་སྒྲིག་ཚོགས་ཆུང་གི་ལས་འགུལ་ག་རེ་བརྩམས་ཀྱི་ཡོད་ན། ཨ་ནི་འདི་ད་ལྟ་ང་རང་ཚོ་གི་ད་ལྟ་ཀེ་ལེན་ཌར་ཞིག་ཟུར་ལ་ཡོད་རེད། ཨ་ནི་འདི་ནང་ལ་ཆ་ཚང་ཨབ་ཌེ་ཊི་གནང་གི་རེད། ཨ་ནི་མི་མང་ཚོ་དགོས་འདུན་ཐོག་ལ་ཨ་ནི་གནས་ཚུལ་ག་རེ་འདྲ་བོ་ཅིག་མཁྱེན་དགོས་ཀྱི་ཡོད་ན་རེད། ཨ་ནི་སོ་སོ་གི་ད་ལས་ཀ་བྱེད་ས་གྲོགས་པོ་གྲོགས་མོ་ག་པར་ཡིན་ན་ད་ཅིག་བོད་པའི་གི་ད་དེ་དགོས་འདུན་སྐོར་ལ་འདི་བྱེད་དགོས་ཀྱི་ཡོད་ན། ཨ་ནི་ཚོགས་པའི་གི་ཨ་ནི་དྲ་ཚིགས་ནང་ལ་ཕེབས་རོགས་བྱེད་འདུག་ཞུ་བ་རེད། བྱས་ན་ཨ་ནི་འདི་ནང་ཨིན་ཕོར་མེ་ཤན་ད་ང་རང་ཚོ་གི་ཚོགས་པའི་གཅིག་རང་ཞིག་མ་ཡིན་པ་ད་དགོས་འདུན་གྱི་ཆ་ཚང་འདི་ནང་ཡོད་རེད། ད་གཙོ་བོ་ཡ་ད་ད་ལན་འགྱུར་བ་ཆེ་ཤོས་འདི་ད་ད་ལྟ་ཏཱ་ལའི་བླ་མ་at90་འདི་རེད། ཨ་ནི་ཏིས་ཅིག་སི་ཀོ་རོལ་གནང་གི་ལའོ། ད་འདི་ནང་ལ་སྐུ་མདུན་ཁོང་གི་ད་ད་ལྟ་མཛད་རིམ་བྱས། ཨ་ནི་འདི་ནས་མར་སྐུ་མདུན་ཁོང་གི་མི་སྣ་ཆེ་ཁག་འཛམ་གླིང་ན་མི་སྣ་ཆེ་ཁག་ཐུག་རྒྱུ་གི་འདི་ཚང་མ་འདུག་ཟེར་ནས་ཡོད་རེད། ཨ་ནི་བྱམས་པ་ལགས་སབ་པེ་ཇི་དེ་ཕེབས་རོགས་གནང་། ཏཱ་ལའི་བླ་མ་90་གི་སབ་པེ་ཇི་དེ། འདི་མ་རེད། ཡ། ཨ་ནི་འདི་ན་ཏཱ་ལའི་བླ་མ་at90་གི་འདི་ན་དགོས་འདུན་གྱི་འདི་ནང་ལ་སྐུ་མདུན་ཁོང་ད་ལྟ་ཨ་རི་ནང་ལ་ག་དུས་1979་ཡན་དེ་ན་ག་དུས་ག་ཚོད་ཕེབས་ཡོད་ན། ས་ཆ་ག་པར་ཕེབས་ཡོད་ན་དེ་ན་ཆ་ཚང་ཡོད་རེད། དེ་ནང་ལ་པར་དང་ཨ་ནི་ས་ཆ་ག་པར་ག་པར་ཕེབས་ཡོད་མེད་དེ་ཆ་ཚང་ཡོད་རེད། ཨ་ནི་གཞན་པ་ག་དེ་ལ་མ་བྱས། ཨ་ནི་དེ་ནས་ནི་ཨ་ནི་སྐུ་མདུན་ཁོང་གི་ལ་ཨ་ནི་ཙི་ཅིག་ག་ལབ་དགོས་རེད། བསྟོད་པའི་གི་ཨ་ནི་ཨོ་ནར་སི་ལ་དང་གཟེངས་རྟགས་ག་ཚོད་ག་ཚོད་རག་ཡོད་མེད་དེ་ཆ་ཚང་དེ་ཕུལ་ཡོད་རེད། ད་གཙོ་བོ་དེ་དགོས་འདུན་གྱི་ལས་འགུལ་འདི་གི་ཀེ་ལེན་ཌར་དེ་ཆ་ཚང་ད་དགོས་འདུན་གྱི་འདི་ནང་ལ་ཡོད་རེད། མི་མང་ཚོ་དེ་གཅིག་བྱས། ཨ་ནི་ཧོམ་པེ་ཇི་ནང་གཅིག་ཕེབས་རོགས་བྱེད་དང་། ཨ་ནི་སྤྱི་བཏང་གི་ཚོགས་པའི་གི་ལས་འགུལ་ག་རེ་བརྩམ་གྱི་ཡོད་ན་འདི་གི་ཨ་ནི་ཀེ་ལེན་ཌར་དེ་འདི་ནང་ཡོད་རེད། ཧྥ་རན་གྱི་འདི་ནང་ལ། དེ་བས་ཅི་ཨ་ནི་མི་མང་ཚོ་གང་མང་མང་ཞིག་ང་ཚོ་ཚོགས་པའི་གི་དྲ་ཚིགས་ནང་ཕེབས་རྗེས། ཨ་ནི་ཕྱི་རྒྱལ་མི་མང་ཚོ་ལ་དེ་ཚོ་ལ་ཨ་ནི་ང་རང་ཚོ་བོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐོག་ལ་གནས་ཚུལ་ཧ་གོ་དགོས་ཡོད་ན་འདི་ལ་ཕེབས་རོགས་བྱེད་ཟེར་ནས་ནི་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་། ཨ་ནི་འདི་ཡང་འདི་ཐོག་ལ་ཡར་རྒྱས་འདྲ་བོ་དང་བསམ་ཚུལ་འདྲ་བོ་ག་རེ་ཡོད་ན་ཡང་ནི་ང་རང་ཚོ་གི་ད་ལྟ་ཧོམ་པེ་ཇི་གི་འོག་ལ་ད་ལྟ་Contact Us་ལབ་ཡ་ཡོད་རེད། ཨ་ནི་འདི་ནང་ལ་རྣམ་པ་ཚོ་གི་ཡང་ས་ཇེ་ཤན་གནང་བ་རེད་ཅེ་ན་ང་ཚོ་ཚོགས་པ་ལ་འདུག་སེ་འཇོག་གི་ཡོད་རེད། ཡང་འདི་ནང་བཞིན་ཡང་ང་ཚོ་ཡར་རྒྱས་གཏང་དགོས་ཡ་ད་ག་རེ་ཡིན་ནའི་དེ་ཡོང་སེ་ཡོང་གི་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་ཀུན་བཟང་རྒྱལ་མཚན་ལགས། ཨ་ནི་ཨོ་ད་ཚར་འདུག་ད་ལྟ་ང་ཚོ་ད་ལས་འགུལ་ཨེ་འདྲ་ཆེན་པོ་གལ་ཆེན་པོ་ཅིག་ད་འཆར་གཞི་བཏིང་དུས་ཙམ་པ་ང་ཚོ་དང་བླངས་མང་པོ་དཔེ་དགོས་འདུག་ར། ཨ་ནི་ང་ཚོ་ད་སོ་སོ་གི་ཁྲག་ཌོ་ནེ་ཊི་བྱས་ཡིན་ན། ཁ་ཤས་Animal Shelter་དང་Homeless Shelter་ལ་དང་བླངས་བྱས་ཡིན་ན། ད་སོ་སོ་ག་རེ་ལས་འགུལ་སྤེལ་འགྲོ་ན་ང་ཚོ་དང་བླངས་གང་མང་མང་དགོས་འདུག་ར། ཨ་ནི་དང་བླངས་བྱས་འགྲོ་ན་ད་ལྟ་ང་ཚོ་རྒྱབ་ལ་བོད་པ་དར་ལྕོག་གི་འོག་ལ་ཅོག་ཙེ་ལ་ང་ཚོ་པི་ལེ་ཇི་བྱེད་ས་ཡོད་རེད། ཨ་ནི་སོ་སོ་ག་རེ་ལ་ཝོ་ལན་ཊི་ཡར་བྱས་འགྲོ་ན་འོ་ད་ལ་སའིན་ཨབ་ཤིཊ་ཅིག་ཡོད་རེད། ཨ་ནི་ནེག་སི་ཊི་དེ་ད་འཆར་གཞི་ཆེན་པོ་ཅིག་སྒྲིག་དུས་ཙམ་པ་ག་རེ་ཡིན་ན་དངུལ་དེ་དགོས་འདུག་ར། ཨ་ནི་མང་པོ་ཅིག་མ་བཤད་བྱས། ཨ་ནི་ལས་འགུལ་དེ་ཚོ་སྤེལ་ལ་ཨ་ནི་དེ་ཞིག་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་འདུག་ཨ་ནི་སོ་སོ་དཔལ་འབྱོར་ཕྱོགས་ནས་རྒྱབ་སྐྱོར་མི་འདོད་འདྲ་བོ་ཅིག་ཡོད་ན་ཨ་ནི་འོ་དེ་most welcome། ཨ་ནི་ལོ་དེ་ཚར་ན་ང་ཚོ་ག་རེ་video compilation་དང་པར་དེ་ཚོ་བྱས། ཨ་ནི་report style་འདྲ་བོ་ཅིག་བཟོས་འོ་བསམ་སོང་ར། So next year་ད་ང་ཚོ་གི་བྱམས་བརྩེ་ལོ་ལ་ང་ཚོ་འདི་ག་སི་ག་ཞིག་བྱེད་ཐུབ་རེད། ཚང་མ་ཅིག་ལྟ་ཡ་ལ་བཟོས་འཆར་གཞི་ཅིག་བཏིང་གི་ཡོད། ཨ་ནི་ང་ཚོ་merch་བཟོས་ར། ད་ད་ལྟ་དགོས་འདུན་གྱི་སྟོད་ཐུང་T-shirt་དང་bookmark་ཡོད་རེད། འོ་དེ་སྐུ་མདུན་འཁྲུངས་སྐར་ལ་བཙོང་ཡས་རེད། ཨ་ནི་དེ་རིང་ང་ཚོ་car magnet་ཡོད་རེད་བཙོང་ཡས་ལ། ཨ་ནི་car magnet་རེ་ལ་སྒོར་མོ་15་ཡིན་བསམ་སོང་ར། ཨ་ནི་རྗེས་ལ་ང་ཚོ་དགོས་འདུན་གྱི་T-shirt་སྟོད་ཐུང་དང་bookmark་བཙོང་འཆར་གཞི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ག་འདྲ་བྱུང་སོང་། ཉོག་ཏོ་ཕབ་མ་སོང་ཨ། སྐུ་མཁྱེན་ཐུགས་རྗེ་ཆེ། ང་ཚོ་དེ་རིང་མཛད་སྒོ་དེ་དངོས་ཡོད་ད་ང་ཚོ་ཤཱཀྱ་རིན་པོ་ཆེ་གི་ག་རེ་མཛད་པ་འཕྲིན་ལས་ག་རེ་བྱུང་ཡོད་མེད་དེའི་དོན་དག་རེད། ཨ་ནི་རྣམ་པ་ཚོ་མང་པོ་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ང་ཚོ་གི་ད་ཚོགས་པའི་སྒོ་ནས་ག་རེ་ག་རེ་བྱས་ཡོད་མེད་ཀྱི་དགོས་འདུན་སྐོར་ལ་ག་རེ་ག་རེ་བྱས་ཡོད་མེད་འཆར་གཞི་བཀོད་ཡོད་ན་ཅིག་རྣམ་པ་ཚོ་པུ་ར་ད་འགྲེལ་བཤད་ཕལ་ཆེར་གསལ་པོ་བྱུང་ཡོད་ཀྱི་རེད། ཨ་ནི་དེ་དང་ཆབས་ཅིག་ང་ཚོ་ད་དེ་འཆར་གཞི་དེ་ཚོ་པུ་ར་འབྲི་བ་ལ་ད་ང་རང་ཚོ་མི་མང་གི་ད་དཔལ་འབྱོར་དགོས་ཀྱི་རེད་བ། དཔལ་འབྱོར་མེད་དུས་ག་ཚོད་ང་ཚོ་དཔལ་འབྱོར་ག་ཚོད་ལས་ཀ་དེ་ཚོ་པུ་ར་བྱེད་ཐུབ་མི་འདུག་བ། དེ་ཟེར་དུས་ག་ཚོད་ཡང་སྐུ་མཁྱེན་ག་དུས་ཡིན་ན་ཡང་ཞལ་འདེབས་རྐྱང་རྐྱང་དེ་འདྲ་གསུང་མ་བསྡད་རོགས་ཅིག་ཞུ་ཡས་ཡིན། ཨ་ནི་དེ་རིང་ད་ང་རང་ཚོ་དམིགས་བསལ་གྱི་དེ་རིང་ག་རེ་ཞལ་འདེབས་གནང་བ་ཡིན་ན་ང་ཚོ་ལས་འགན་ག་རེ་ཡིན་ན་མགྱོགས་པོ་མགྱོགས་པོ་འགྲིག་གི་རེད་དེ་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་ད་ལྟ་དེ་ལ་མ་འགྲེལ་བཤད་རྒྱག་མཁན་དེ་ཚོ་དཔེ་ཡག་པོ་རྒྱག་གནང་སོང་། ང་རང་ཚོ་སྔོན་མ་ནས་འཆར་གཞི་བརྒྱབ་ནང་བཞིན་ཨ་ནི་ང་རང་ཚོ་ད་ལྟ་དེ་ཁོང་ཚོ་ཕྱག་ལས་གནང་མཁན་བཞི་དེ་གི་ཕྱག་ལས་ཧ་ལས་ཡག་པོ་གནང་གི་འདུག་དེ་ཡང་དེ་གསལ་པོ་ཞིག་བཟོ་མ་ཤེས་ན་ང་ཚོ་དེ་ཕྱག་ལས་གནང་མཁན་དེ་ལ་ང་ཚོ་ཕྱག་རོགས་གནང་མཁན་ཟེར་ཞུ་ཡ་རེད་མ་གཏོགས་ང་ཚོ་ཚོགས་ཆུང་བཙུགས་ཡོད་མ་རེད། དེ་ཡང་གསལ་པོ་བཟོ་ཡོད་མ་ཡང་མི་མང་ཁ་ཤས་གོ་བརྡ་འཕྲོད་སྲིད་ཀྱི་མ་རེད་བ། ང་རང་ཚོ་ཕྱག་རོགས་གནང་མཁན་བཞི་དེ་ཟེར་དེ་གསལ་པོ་ཞིག་མ་ཞུ་ཡ་ཡིན་ཞུ་ཡ་ཡིན། དེ་དང་ཆབས་ཅིག་ཨ་ནི་དེ་ནས་ད་ལྟ་ང་ཚོ་ད་སི་ཌི་སོ་སོ་གི་ད་ལྟ་དེ་ང་ཚོ་དེ་བཞི་གི་ཁོང་ཚོ་གསུང་མ་གསུངས་སོང་། སི་ཌི་སོ་སོ་གི་ད་ག་རེ་ཡིན་ན་འགྲེམས་སྟོན་བྱེད་ཐུབ་ས་རེད་པས། ཨ་ནི་ད་ལྟ་དུས་ཚོད་ང་རང་ཚོ་བསྡད་ས་གྲོང་ཁྱེར་ག་པར་བསྡད་ཀྱི་ཡིན་ན་ད་ལྟ་ང་ཚོ་གོ་སྐབས་ཤུགས་ཆེན་པོ་ཞིག་ཡོད་རེད། ཤུགས་ཆེན་པོ་ག་རེ་ཟེར་ན་སི་ཌི་གི་མེ་ཡོད་གི་ད་ལྟ་ཨེ་ལ་ཤི་འགྲོ་བསྡད་འདུག་ཨ། དེ་ང་ཚོ་གི་ཕར་ཚུར་ད་མི་མང་དཔེ་དེ་ཆ་བཞག་ན་མེ་ཕོར་ན་ཡིན། མེ་ཕོར་སི་ཌི་མེ་ཡོད་ལ་ད་ག་ཚོད་ཞུ་ནོ་ཞིག་བྱས་ནས་ང་ཚོ་སྐུ་མཁྱེན་ཁྱོད་རང་ལ་རྒྱབ་སྐྱོར་ཡིན། ཨ་ནི་ང་ཚོ་དེ་ལ་སྐུ་མཁྱེན་ཕྱག་རོགས་གནང་རོགས་གྱིས་ཟེར་དགོངས་པ་ཞུ་ནོ་ཞིག་བཟོ་ན་ཨ་ནི་ཁོ་ཚོ་ལ་གོ་སྒྲིག་དེ་བྱེད་ཚེ་ང་ཚོ་ལ་དེ་ལ་ཅན་སི་ཅིག་རག་གི་རེད་བ། དེ་བྱས་དེ་སྐབས་སུ་ང་རང་ཚོ་དེ་གོ་སྐབས་ཡག་པོ་ཞིག་བཟུང་གི་འདུག་བསམ། ད་ལྟ་དུས་ཚོད་ད་དཔེ་དེ་བྱས་མོལ་ཌན། མེ་ཕོར། ས་མར་ཝེལ། ཁེམ་བྷྲིཇ། ད་དེ་ཡང་ཆེས་མང་ཆེ་ར་ང་ཚོ་དེ་ཞུ་མཁན་རྐྱང་རྐྱང་རེད་བ། དེ་བྱས་དེ་སྐབས་སུ་ལ་སྐུ་མཁྱེན་དེ་ལ་མ་ཨ་ནི་དེ་སི་ཌི་གི་ད་ག་རེ་ཡིན་ན། སི་ཌི་ད་དཔེ་དེ་ཆ་བཞག་ན་ད་དེ་རིང་གི་བྱམས་བརྩེ་གི་ཡས་དེ་ཟེར་དུས་སྐབས་སུ་ལ་སྐུ་མདུན་གྱི་མཚན་གྱི་ཐོག་ལ་ད་ལྟ་ང་ཚོ་དེ་ཀོར་པོ་རེཊ་མི་ཤིན་ལབ་ད་གྲོང་ཁྱེར་ལས་ཁུངས་ཁོ་རང་ཚོ་དེ་གི་ད་ག་ད་དེ་མེ་ཡོར་གྱི་སའིན་བྱས་ནས་དེ་ནས་ཀོར་པོ་རེཊ་མི་ཤིན་དེ་རེ་རོགས་ཐུབ་ན་ཨ་ནི་ང་ཚོ་ཡང་ཕར་ཚུར་ཕུལ་ཆོག་ར་ནི་ད་ལྟ་དེ་གཞུང་ཨ་རི་གཞོན་ནུ་བོད་རིགས་ང་ཚོ་ད་ལྟ་དེ་ན་ཊ་གི་དེ་ལ་ཕར་ཕུལ་ཆོག་རེད། ཡིན་ན་ད་ལྟ་ན་ཊ་གི་ག་རེ་བྱེད་དགོས་མེད་བྱས་ཏེ་ང་ཚོ་མི་གཞན་དག་ད་ཨེ་སོ་སི་ཨེ་ཤན་འདྲ་མི་འདྲ་ནང་ནས་ཁོ་རང་ཚོ་སོ་སོ་གི་བྱེད་ཤུགས་ཁོ་རང་བཏོན་ཡོང་གི་འདུག་བ། དེ་བྱེད་དུས་ཁོ་རང་ང་ཚོ་གི་དེ་ལ་ཆ་རྐྱེན་ཞིག་བསྟན་དེ་ལ་གོ་སྐབས་ཡག་པོ་རེད་བ། དེ་བྱེད་དུས་ག་ས་ནོ་མ་མ་རྣམ་པ་ཚོ་དེ་ལུས་ལྟ་དེ་ཆ་བཞག་རོགས་བྱེད་ཞུ་བ་ཡིན། ཨ་ནི་ད་ལྟ་དེ་ཕ་གི་སྐུ་མཁྱེན་ད་སྐད་ཆ་མང་པོ་ཆགས་འགྲོ་དེ་སྐུ་མཁྱེན་མ་ཤེས་རོགས་ཤེས་ར་ཤེས་དེ་ཞུས་ཤོག་ནས། ཨ་ནི་སྐུ་མཁྱེན་ཕ་གི་དེ་ད་ལྟ་དེ་ལའོ་ནོ་ཤེས་ཌོ་ནེ་ཤན་ཕ་གི་དེ་བསྡད་ཡ་རེད། ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་སོ་སོ་སྒོར་མོ་གཅིག་གཉིས་མེད་ན་དེ་མར་ཕུལ་རོགས་བྱེད་ཞུ་བ་ཡིན། ཨ་ནི་ག་རེ་ཟེར་ང་ཚོ་དེ་ལས་ཀ་བྱེད་ཡ་ལ་ད་ཡང་ད་གིན་ལའོ་ནོ་ཤེས་དཔལ་འབྱོར་དེ་ཚོ་དགོས་ཀྱི་རེད། ཨ་ནི་ཆ་གཅིག་དེ་ལ་ཁ་སང་ང་ཚོ་ད་ལྟ་དེ་སྐུ་མདུན་གྱི་ད་ལྟ་དེ་བཀའ་དེ་ཞལ་འདེབས་མར་བཅོལ་ཡ་དེ་ང་ཚོ་ཁག་ལྔ་བཅོལ་རེད། དེའི་སྔོན་ལ་ཁག་གསུམ་ཙམ་ཞིག་བཅོལ་རེད། དེ་པུ་ར་མར་ཕུལ་ས་ད་གིན་ཕུར་བུ་བཀྲ་ཤིས་འགྲེལ་བཤད་རྒྱག་ས་སོང་བ། ཨ་ནི་ཁ་སང་ཞལ་འདེབས་བླངས་མཁན་དེ་ར་ཧ་ལས་ཡག་པོ་གནང་བཞག་ཨ་ནི་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ཕུལ་དེ་ཁ་སང་ཞལ་འདེབས་གནང་མཁན་སོ་སོ་མིང་ཐོ་དེ་ང་ཚོ་ང་རང་ཚོ་ཝ་ཊི་སེབ་དེ་ལ་བླུག་ཡས་ཡིན་ཞུ་ཡས་ཡིན། སོ་སོ་པེ་ཤག་ག་ཚད་ཕུལ་ཡོད་པའི་ཐོག་ཨ་ནི་ཁ་སང་དེ་ཁ་སང་ལ་དྭགས་ཀྱི་དེ་པེ་ཤག་དེ་ཕར་ཕུལ་ཚར་ཡིན། དེ་འབྱོར་ལས་གོ་དེ་སླེབས་ཚར་སོང་། འདི་གི་ཐོག་ཏུ་གང་ག་ལ་དེར་མ་འདི་སྤྲང་པོ་ཡིན་ཞུ་གི་ཡིན། ཨ་ནི་དེ་ལུས་ལྟ་དེ་ཨ་ནི་དེ་རིང་དངོས་གནས་མི་མང་དཔེ་ཡག་པོ་ཕེབས་ཤག་ཨ་ནི་ང་ཚོ་ལས་ཀ་བྱེད་མཁན་ལ་ཨ་ནི་དངོས་གནས་མི་མང་གི་རྒྱབ་སྐྱོར་དེ་འདྲ་གནང་ན་ང་ཚོ་ལས་ཀ་བྱེད་མཁན་ལ་སེམས་ཤུགས་དཔེ་འཕར་གི་རེད་བསམ་གི་འདུག་ང་ཚོ་ད་ལྟ་མི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཕྱག་ལས་གནང་མཁན་མི་17་18་ཡོད་རེད། དེ་བྱེད་དེ་ག་སེམས་ཤུགས་འཕར་གི་རེད། ཨ་ནི་སྐུ་མཁྱེན་དེ་ལུས་ལྟ་དེ་རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ཞུ་བ་ཡིན། ཐུགས་རྗེ་གནང་། ཨ་ནི། ཨོ་ལགས་སོ། ཚོགས་གཙོ་ལ་ཐུགས་རྗེ་གནང་། ཨ་ནི་མི་མང་ཚོ་ཆུ་ཚོད་1་ང་ཚོ་གི་དེ་སྐད་ཆ་བར་བར་བར་བཤད་ནས་ནི་ག་ལ་འོ་ད་ཞི་བདེ་བག་ཕེབས་ཐོག་ནས་ཉན་ཟེར་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱི་བཏང་ཨེན་ཊྲན་སི་དེ་ཕི་རི་ར་ཞལ་ལག་ཕི་རི་ར་ནི་ཆུ་ཚོད་1་སྐུ་ཚེ་ཞུ་ཡིན་ད། ཨ་ནི་རྣམ་པ་ཚོ་དེ་ཕེབས་ཡོད་ད་ལ་ཡང་བསྐྱར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཞལ་ལག་ཕལ་ཆེར་གྲ་སྒྲིག་ཡོད་ས་རེད། ཡ་མ་ལ་ཞལ་ལག་གྲ་སྒྲིག་ཡོད་ན། ཐབ་ཚང་ལ་བཀའ་འདྲི་ཞུ་བ་ཞིག་ཕེབས་སོང་། སྐར་མ་གཅིག་ཞུ་བ། ཞལ་ལག་གྲ་སྒྲིག་རེད་པས། ད་ལྟ་གྲ་སྒྲིག་ཡོད་ས་མ་རེད། ད་ཁྱད་མི་འདུག་ཞལ་ལག་གྲ་སྒྲིག་མེད་ནས་ཕ་གིའི་བར་འདི་སྟོང་པ་གྲ་སྒྲིག་རེད་ཤག་རྣམ་པ་ཚོ་ཕ་གིའི་མཆོད་ཆང་མཆོད་མཁན་ནས་ཕེབས་རོགས་གྱིས། ཨ་ནི་ད་ལྟ་ང་ཚོ་སྤྱིར་བཏང་ནི་ད་ལྟ་ལས་རིམ་འདི་ནས་མར་ད་ང་ཚོ་ད་སྐད་ཆ་མང་པོ་ཞེ་པོ་བཤད་ད་ཉན་བསྡད་རོ། ད་ང་ཚོ་འདི་ནས་མར་ཏོག་ཙམ་ཞིག་ད་ཡང་མི་མང་ཚང་མ་མཉམ་འཛོམས་ཡོད་དུས་ཧ་ཧུ་བཞིན་བསྡད་བྱས། ད་འདི་མའིག་འདི་ཨོ་པན་བྱ་ཡིན། རྣམ་པ་ཚོ་འདི་ལ་གཞས་བཏང་མཁན་ཡོད་ནའི་ཕེབས་རོགས་གྱིས། ཨ་ནི་གོ་སྤྲོད་གཏམ་འདི་འདྲ་བཤད་མཁན་ཡོད་ནའི་ཕེབས་རོགས་གྱིས། ཨ་ནི་གོ་སྐབས་ཕུལ་གྱི་ཡིན། སྡིངས་ཆ་སྟོང་པ་ཡིན། གཞས་བཏང་མཁན་ཡོད་ན་ཕེབས་རོགས་གྱིས། ཨ་ནི་འདི་རྗེས་ལ་ཞལ་ལག་མཆོད་ཚར་ན་ང་ཚོ་སྒོར་གཞས་འཁྲབ་པའི་ཆེད་རྐུབ་བཀྱག་འདི་གའི་ཕར་བསྡུས། ད་ད་ལྟ་འདི་ནང་ལ་གཞས་པ་གཞས་མ་སོ་སོ་ནམ་རྒྱུན་ཁྲུས་ཁང་ནང་བཏང་མཁན་ཡོད་ནའི་ད་རེས་སྡིངས་ཆ་སྒང་བཏང་ན་ཁྱད་པར་ཡོད་མ་རེད། ད་ཁྱིམ་ཚང་ནང་ཚོ་རེད་བ། ཨ་ནི་ཕེབས་རོགས་གྱིས། ཨ་ནི་ང་ཚོ་ཞལ་ལག་འདི་ད་ལྟ་གྲ་སྒྲིག་ཆགས་པ་ཡིན་ན་ག་འདྲས་འགྲོ་ཡ་ཡིན་ཟེར་ན་ར། བང་རིམ་བཞིན་འགྲོ་ཡ་ཡིན། དང་པོ་འདི་རུ་དང་པོ་འདི་བྱས། རུ་དང་པོ་ཚར་བ་དང་རུ་གཉིས་པ་རུ་གསུམ་པ། ཨ་ནི་ཡ་མ་བཞེངས་རོགས་ཞེས་རེས་མོས་རེས་མོས་བྱས་ནས་གོ་སྐབས་ཕུལ་ཡ་ཡིན། ཞལ་ལག་ཚང་མ་ལ་འདང་བ་ཡོད། གྲལ་སྟར་ལས་གྲལ་སྟར། སྐུ་ཚེ་ཞེས་ཞལ་ལག་རྒྱས་པོ་བཟོས་ཡོད། ཡིན་ནའི་རེས་མོས་རེས་མོས་བྱས་ནས་ཕེབས་རོགས་ཅེས་ཞུ་ཡ་ཡིན། ཨ་ནི་གཞས་བཏང་མཁན་དང་དེ་འདྲའི་ཆོབ་ལངས་མཁན་དང་ག་རེ་ཡིན་ནའི་ཚུར་ཕེབས་ཏེ་སྡིངས་ཆ་ལ་ཕེབས་རོགས་ཅེས། སྡིངས་ཆ་སྟོང་པ་ཡིན། ཨ་ནི་འཁྲུངས་སྐར་འདི་ད་ལྟ་ཁོ་རང་དྲན་གསོ་གནང་ཐུགས་རྗེ་གནང་། འཁྲུངས་སྐར་འདི་ང་ཚོ་གཟའ་ཉི་མ་ལ་འཁེལ་གྱི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་བྱེད་སྐུ་མཁྱེན། འཁྲུངས་སྐར་འདི་གཟའ་ཉི་མ་ལ་འཁེལ་གྱི་རེད། ཨ་ནི་ད་རེས་གཟའ་ཉི་མ་ལ་ང་ཚོ་མ་བཏང་རང་བཏང་རེད། གཟའ་ཉི་མ་ལ་འཁེལ་གྱི་རེད་བ། ཨ་ནི་མི་མང་ཚོ་གཟའ་ཟླ་བ་ལ་ཕྱག་ལས་ཕེབས་དགོས་རེད་དེ། ཡིན་ནའི་གཟའ་ཉི་མ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ད་ང་ཚོ་གི་ད་ཁོག་པའི་སྙིང་དང་ད་ཅིག་ནམ་རྒྱུན་ནས་མང་པོ་ཅིག་བཤད་བསྡད་ཡོད། ད་དངོས་སུ་སྐུ་མདུན་གྱི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་ཞོགས་ཀས་གཉིད་ཡག་པོ་མ་རག་ནས་ད་གཟའ་ཟླ་བ་དེ་ལ་ནི་དགོངས་འགལ་མེད་པ་ཞུ་ཡས་ཡིན། འཁྲུངས་སྐར་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་གསུང་བཤད་གནང་མཁན་ནི་ཕེབས་རོགས་བྱེད། སྡིངས་ཆ་སྟོང་པ་རེད་ད། ཆུ་གི། གཞས་བཏང་མཁན་ཡིན་ན་ཕེབས་རོགས་བྱེད། བདེ་སྐྱིད་ལགས་ཅི་མེད་པས། བསྟན་འཛིན་ལགས། ནོ། སྟག་སྣ་ཡོད་ན་གཞན་པ། གཞན་པ་གྲ་སྒྲིག་ཆགས་འདུག་ལ། གཞན་པ་ཡོད་ན། ད་དེ་རིང་། ཐོག་ཏུ་ཅིག་བྱས་སོང་། ཅིག་བྱ་རྒྱུ་ལ་དྲན་གསོ་བཏང་སོང་། ཨ་ནི་དགེ་བཤེས་ལགས་ཀྱིས་འདི་སྐད་ཀྱི་ཞལ་ཁ་ཞིག་ཞུ་ཐུབ་ར་ཡོད། ངེད་ཀྱི་རྣམ་ཐར་ཞིག་ཞུ་ཞེས་པ་རྣམ་པ་ཚོ་ལ་ཐུགས་རྗེ་གནང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨ་ནི་ཁོ་གིས་ཡང་བསྐྱར་ཅིག་ང་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ད་ལྟ་ང་རང་ཚོ་ཚོགས་མི་ཡིན་པ་ལ། ང་ཚོ་ཧའི་སྐུལ་བསྡད་པའི་ཕྲུ་གུ་དེ་ལས་ཡང་ན་ཕྲུ་གུ་ཅིག་ང་ལ་ཡིན་གཅིག་མིན་གཅིག་ཨི་མེལ་བཏང་ན་རེད། ཊེག་སི་མེ་སེ་ཇི་བཏང་ན་ཅིག་མིང་བསྡད་འདུག་སེམས་པོ་བྱས་ང་ཚོ་ཚོགས་པའི་རེད་དེ་ང་ཚོ་མི་གཅིག་ངོ་སྤྲོད་བྱས་དེ་ཅིག་ང་ཚོ་ཡིན་གནང་དགོས་ཡོད་རེད། ད་ལྟ་ཚོགས་པ་ལ་ཨ་ནི་ཁོ་ཅིག་ཡིན་གཅིག་མིན་གཅིག་ཚོགས་པའི་ཚོགས་མི་ཡིན་པ་ལ། ཨ་ནི་ཧའི་སྐུལ་བསྡད་པའི་ཕྲུ་གུ་དེ་ལས་ཡང་ན་ཁོ་ཅིག་ཡིན་གཅིག་མིན་གཅིག་ང་ལ་ཡིན་གཅིག་མིན་ཊེག་སི་མེ་སེ་ཇི་བཏང་ན་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་མི་གཅིག་མ་བྱས་འོ་ན་ཅིག་བཟོ་ཡ་ཡིན། དུས་ཚོད་དྲུག་པ་ཞུ་ལ་དེ་ང་ཚོ་དེ་སར་ཊི་ཕི་ཀེ་ཊི་དེ་ལ་སྤྲད་དགོས་ར་ནང་ཆོས་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཐུགས་རྗེ་ཆེ།